ཚང་མ་ལ་བཀྲ་ཤིས་བདེ་ལེགས་ལ། ང་ཚོ་ད་རིང་དེ་ནིའུ་ཡོག་རྗེ་བཙུན་ཀུན་ཕན་གླིང་ནས་ཞུ་གི་ཡོད། ཨ་ནི་ངའི་མིང་ལ་ཡ་ཨ་ནི་སྨན་པ་རྗེ་བཙུན་འཆི་མེད་ཞེས་ཞུ་གི་ཡོད། ཨ་ནི་ངའི་རོགས་པ་དེ་ཁོང་གི་མཚན་ལ་ཡ་ཕྱི་ལུགས་ཀྱི་སྨན་པ་ཌོག་ཊར་བདེ་ཆེན་དབྱངས་སྐྱིད་ལགས་རེད། ཨ་ནི་ད་རིང་ང་གཉིས་གཉིས་དེ་ལ་དྲ་རྒྱ་བརྒྱུད་བྱས་ཨ་ནི་མང་ཚོགས་ལ་ཡ་བུད་མེད་ཀྱི་འཕྲོད་བསྟེན་བདེ་ཐང་གི་སྐོར་ལ་ཡ་འདུག་བྱས་ང་གཉིས་ཀྱི་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོས་ཀྱི་ཆེད་དུ་ཨ་ནི་འཕྲོད་བསྟེན་གྱི་སྐོར་ལ་དེ་བཀའ་མོལ་ཁ་ཤས་ཅིག་འདི་འདྲ་བྱས་ཞུ་ཡས་ཆེད་དུ་ད་རིང་ང་གཉིས་གཉིས་དེ་ལ་འདུག་བྱས་བཅར་བ་ཡིན། རྩ་བའི་གི་ད་དེ་འདྲ་སྔོན་ལ་ཡ་ང་གཉིས་གཉིས་ཀྱི་དེ་རིང་གི་བརྗོད་གཞི་འདི་ཨ་ནི་འགོ་མ་བཙུགས་གོང་ལ་ཡ། ང་ཚོས་དེ་ནམ་རྒྱུན་ནིའུ་ཡོག་ཏུ་ཡ་རྗེ་བཙུན་ཀུན་ཕན་གླིང་གི་ངོས་ནས་སྤྱི་ཚོགས་ལ་ཡ་ད་འཕྲོད་བསྟེན་གྱི་ཞབས་ཞུ་ཅིག་འདུག་ཞུས་བསྡད་ཀྱི་ཡོད་རེད། གཙོ་བོ་དེ་ཨ་ནི་འདུག་བྱས་བོད་ཀྱི་གསོ་བ་རིག་པའི་གི་སྒོ་ནས་ས་གནས་ཀྱི་མི་མང་ཚོ་ལ་ཡ་འཕྲོད་བསྟེན་གྱི་ཞབས་ཞུ་ཅིག་འདུག་སྒྲུབ་དང་སྒྲུབ་བཞིན་པ་འདུག་ཆགས་བསྡད་ཡོད། དེ་གི་ཞོར་ལ་ཡ་ཨ་ནི་ང་ཚོའི་གི་ད་ལྟ་ས་གནས་ཀྱི་མི་མང་ལ་ཡ་ལུས་སྦྱོང་ཡོ་ག་དེ་འདྲའི་ནམ་རྒྱུན་འདུག་བྱས་སློབ་ཁྲིད་དེ་འདྲ་ཞུ་གི་ཡོད་རེད། དེ་ནས་ཞོར་དུ་ལ་ཡ་ད་ཛུམ་པ་བྱས་ཨ་ནི་གཞས་ཀྱི་ལམ་ནས་ཨ་ནི་ལུས་སྦྱོང་དེ་འདྲའི་གི་ང་ཚོའི་དེ་ལ་ཡ་སྤྱི་ཚོགས་ལ་ཡ་འཕྲོད་བསྟེན་གྱི་ཞབས་ཞུ་ཅིག་འདུག་ཞུས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཞར་བྱུང་དུ་མང་ཚོགས་ལ་ཡ་ད་ལོ་རེ་རེ་ལ་ཡ་ང་ཚོའི་ས་གནས་ཀྱི་ནིའུ་ཡོག་དང་ནིའུ་ཇེར་སི་གི་མི་མང་རྣམ་པ་ཚོ་ལ་ཡ་དུ་འདྲེས་རྒྱལ་སྤྱིའི་གི་འཕྲོད་བསྟེན་གྱི་ཉིན་མོ་ལ་ཡ་རིན་མེད་ཀྱི་ཐོག་ནས་ཕྱི་ལུགས་ཀྱི་བརྟག་དཔྱད་དེ་འདྲའི་ཞུ་ཡས་དེ་འདྲའི་ཐོག་ལ་ང་ཚོས་དེ་འདྲའི་གོ་སྒྲིག་ཅིག་ཞུ་གི་ཡོད་ལ། ཨ་ནི་ལོ་རེ་རེ་ལ་ཨ་ནི་རྒྱལ་སྤྱིའི་གི་ཡོ་གའི་ཉིན་མོ་ལ་ཡ་ཨ་ནི་ང་ཚོས་ཡོ་གའི་གི་སྲུང་བརྩི་དེ་འདྲའི་ཞུ་ཡས་རེད། ཨ་ནི་ད་ག་ནང་བཞིན་ལོ་རེ་རེ་ལ་ཚར་རེ་རེ་ཨ་ནི་ནང་ཆོས་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་སྒྲོལ་མ་མཚན་འདོན་དེ་འདྲའི་འདོན་གནང་ཡས་ལ་སོགས་པའི་གི་ད་གཙོ་བོ་དེ་ང་ཚོས་དེ་རྗེ་བཙུན་ཀུན་ཕན་གླིང་བཙུགས་དགོས་པའི་རྒྱུ་མཚན་དེ་དགོས་པ་དམིགས་ཡུལ་རྒྱུ་མཚན་གཙོ་བོ་འདྲ་དེ་ག་རེ་རེད་ཞེས་ཞུས་པ་ཡིན་ན། ཨ་ནི་བོད་པའི་གི་ད་ཆོས་དང་རིག་གཞུང་སྐད་ཡིག་འདི་གས་འདི་མི་ཉམས་རྒྱུན་འཛིན་ཡོང་ཡས་དང་ལྷག་པར་དུ་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་ད་དེའི་ཐོག་ནས་ཨ་ནི་ང་ཚོའི་མང་ཚོགས་ལ་ཡ་འཕྲོད་བསྟེན་གྱི་ཞབས་ཞུ་ཅིག་འདུག་བྱས་སྒྲུབ་དང་སྒྲུབ་བཞིན་པའི་གི་གནས་སྟངས་ཅིག་ད་ལྟའི་ཆ་ལ་འདི་འདྲས་ཅིག་ཆགས་བསྡད་ཡོད། ཨ་ནི་སྐབས་རེ་སྐབས་རེ་ཡང་རྗེ་བཙུན་ཀུན་ཕན་གླིང་གི་ངོས་ནས་ད་ལྟ་འདི་འདྲས་ཕྱི་ལུགས་ཀྱི་སྨན་པ་དང་ཨ་ནི་ཕྱི་ལུགས་སྨན་ཞབས་པ་རེད། དེ་བཞིན་ཨ་ནི་བོད་ལུགས་ཀྱི་སྨན་པ་དེ་འདྲས་ཡང་གདན་འདྲེན་ཞུས་བྱས། དྲ་རྒྱ་བརྒྱུད་བྱས་ཨ་ནི་མང་ཚོགས་ལ་ཡང་འཕྲོད་བསྟེན་གྱི་གོ་རྟོགས་དེ་འདྲས་སྤེལ་ཡས་ཀྱི་ཆེད་དུ་ང་ཚོས་དེ་འདྲས་བྱས་གོ་སྒྲིག་སྐབས་རེ་སྐབས་རེ་ང་ཚོས་ཀྱི་དེ་འདྲས་ཞུ་དང་ཞུ་བཞིན་པ་འདྲ་བོ་ཅིག་འདུག་ཆགས་བསྡད་ཡོད། ད་རིང་སྐབས་སུ་བབས་པ་ལ་ཡ་ཨ་ནི་དེ་ཌོག་ཊར་ཕྱི་ལུགས་ཀྱི་སྨན་པ་ཌོག་ཊར་བདེ་ཆེན་དབྱངས་སྐྱིད་ལགས་ད་རིང་ཆེད་མངགས་དེ་ང་ཚོས་ཀྱི་གདན་ཞུ་ཞུས་པའི་ཐོག་ནས་ཨ་ནི་ཁོ་རང་དེ་ལ་ཆིབས་བསྒྱུར་གནང་བྱས་ད་རིང་ང་གཉིས་གཉིས་ཀྱི་བརྗོད་གཞི་གཙོ་བོ་དེ་ཨ་ནི་བུད་མེད་ཀྱི་འཕྲོད་བསྟེན་བདེ་ཐང་གི་སྐོར་ལ་ལམ་སྟོན་སྔོན་འགོག་ཤེས་བྱ་འདི་འདྲས་ཀྱི་ཐོག་ལ་འདི་འདྲས་ཅིག་ཞུ་ཡས་ཡིན། འདི་ཞུ་དགོས་པའི་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་བྱས་ནས་ང་གཉིས་གཉིས་ཀྱི་བརྗོད་གཞི་འདི་བདམས་པ་ཡིན་ཞེས་ཞུས་ན། སྤྱིར་འཛམ་བུ་གླིང་ཁྱོན་ཡོངས་ཁོ་རང་ལ་ཡ་བུད་མེད་འདི་གི་ད་བརྒྱ་ཆ་འདི་ཧ་ལས་པའི་གི་མང་པོ་ཆགས་བསྡད་ཡོད་རེད་ལ། ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལ་ཡང་ད་བུད་མེད་འདི་བརྒྱ་ཆ་མང་ང་ཅིག་འདུག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་བུད་མེད་ཀྱི་ད་བརྒྱ་ཆ་དང་མི་འབོར་འདི་མང་བ་ལ་དཔག་པའི་ཨ་ནི་བུད་མེད་ལ་ནད་དང་ནད་གཞི་འདི་འདྲའི་སྐྱེས་པ་ལས་བུ་ལས་ཨ་ནི་ཡང་བུད་མེད་ལ་ཡ་ད་ན་ཚ་འདྲ་མིན་སྣ་ཚོགས་ཅིག་ཡོང་གི་ཡོད་དུས། ཨ་ནི་འདིའི་གི་ཆ་ནས་ང་གཉིས་གཉིས་ཀྱིས་ད་བུད་མེད་རྣམ་པ་ཚོ་ལ་དམིགས་བསལ་གྱི་གཙོ་བོ་བཟུང་བྱས་ང་གཉིས་གཉིས་ཀྱིས་ད་རིང་བརྗོད་གཞི་འདི་འདུག་སེ་བདམས་པ་ཅིག་ཡིན། ཨ་ནི་འདི་སྒང་ལ་ཡང་ང་རང་གཉིས་ཀྱིས་ད་བོད་པའི་གི་ད་ག་རེ་ཞུ་དགོས་རེད། བུད་མེད་ཅིག་བྱས་རེད་བ་ལ། ང་གཉིས་གཉིས་ཀ་ཁོ་རང་འདྲ་བོ་ཌོག་ཊར་བདེ་ཆེན་ལགས་ཡིན་པ་ཡིན་ན་ཨ་ནི་ཕྱི་ལུགས་ཀྱི་སྨན་པ་བུད་མེད་ཀྱི་སྨན་པ་ཅིག་བྱས། ཨ་ནི་ང་རང་ཡིན་པ་ཡིན་ན་ཡང་ཨ་ནི་བོད་ལུགས་གསོ་བ་རིག་པའི་གི་བུད་མེད་ཀྱི་སྨན་པ་ཅིག་ཡིན་དུས། ཨ་ནི་ང་གཉིས་གཉིས་ཀྱིས་ད་བུད་མེད་ཀྱི་འཕྲོད་བསྟེན་གྱི་བདེ་ཐང་དེ་སྐོར་ལ་རང་ཉིད་བུད་མེད་ཡིན་པའི་གི་ཆ་ནས་ཨ་ནི་འདིའི་ཐོག་ལ་ཡ་སོ་སོའི་གི་ཉམས་མྱོང་དང་ད་ལྟ་བར་དུ་ཡ་སྤྱི་ཚོགས་ལ་ཡ་འཕྲོད་བསྟེན་གྱི་ཞབས་ཞུ་ཞུ་བའི་གི་ཐོག་བརྒྱུད་རིམ་གྱི་ཐོག་ནས་ཨ་ནི་འདིའི་ཐོག་ལ་ད་ཉམས་མྱོང་ག་རེ་ཡོད་པ་འདི་ཨ་ནི་སྤྱི་ཚོགས་ལ་ཡ་ལམ་སྟོན་སྔོན་འགོག་གི་ཆེད་དུ་ཨ་ནི་ང་གཉིས་གཉིས་ཀྱིས་འདི་ཆེད་མངགས་འདི་འདྲ་ཅིག་གོ་སྒྲིག་ཞུ་བ་ཡིན་ཞེས་འདི་ཅིག་ཞུ་ཡ་ཡིན། དེ་ཡིན་ཙང་ཨ་ནི་དང་པོ་ལ་ཡ་ད་དེ་ཌོག་ཊར་བདེ་ཆེན་དབྱངས་སྐྱིད་ལགས་ཀྱི་ལ་ངས་དེ་འདྲའི་བཀའ་འདྲི་ཅིག་ཞུ་གི་ཡིན། འདི་ཡིན་དུས་ཨ་ནི་རྣམ་པ་ཚོ་ཚང་མ་ཡག་པོ་བྱས་ནས་འདི་གསན་རོགས་གནང་ཞེས་ནས་ཞུ་ཡས་ཡིན། ཌོག་ཊར་བདེ་ཆེན་དབྱངས་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་མཇལ་བ་དགའ་བོ་བྱུང་། ད་རིང་རེད་བ་ལ། ཨ་ནི་འདི་ང་ཚོའི་དེ་རྗེ་བཙུན་ཀུན་ཕན་གླིང་གི་ཁ་སང་སྔོན་མ་ནས་ཁྱེད་ལ་ཡ་རེ་སྐུལ་ཞུས་ཡིན་པ་ལ། ང་ཚོས་ཞུས་ནས་ཨ་ནི་ཁྱེད་དེ་ཆིབས་བསྒྱུར་གནང་རོགས་གནང་ཞེས་ནས་ཞུས་པ་ཡིན། འདི་གཞི་བཟུང་གིས་ཁྱེད་རང་གི་དུས་ཚོད་འདི་དཔེ་རྩ་ཆེན་པོ་དང་བྲེལ་བ་ཆེན་པོ་ག་ཚོད་ཡོད་པ་ཡིན་ན་ཡང་ང་ཚོ་ལ་ཡ་དེ་ལ་ཡ་ཆིབས་བསྒྱུར་གནང་བ་འདི་དཔེ་དགའ་བོ་བྱུང་། ཐུགས་རྗེ་གནང་ཞུ་གི་ཡིན། ཡིན་ད་ཡིན། ལགས་འོང་ལགས། ཨ་ནི་ད་རིང་དང་པོ་ལ་ཡ་ཨ་ནི་ཌོག་ཊར་བདེ་ཆེན་ལགས་ཀྱིས་ངོ་སྤྲོད་ཅིག་གནང་རོགས་གནང་དང་རེད་བ་ལ། ཨ་ནི་ཁྱེད་ད་ལྟ་ཕྱི་རྒྱལ་གྱི་སྨན་པ་ག་ནས་ཐོན་པ་རེད་པས། ཨ་ནི་ད་ལྟ་ཕྱག་ལས་གཙོ་བོ་དེ་ཁྱེད་རང་ག་རེ་གནང་ གནང་གི་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་ངོ་སྤྲོད་ཅིག་གནང་རོགས་གནང་དང་། ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་མིང་ལ་བདེ་ཆེན་གྱི་ཡིན། གོང་དུ་ཞུས་པ་ནང་བཞིན། ཨ་ནི་ང་རང་ད་དང་པོ་ག་ལབ་དགོས་རེད། བོད་ལ་སྐྱེས། ཨ་ནི་དེ་རྗེས་ལ་རྒྱ་གར་བོད་གཞུང་སློབ་གྲྭ་ལ་སློབ་སྦྱོང་ལོ་མང་པོ་བྱས། ཨ་ནི་དང་པོ་སུ་ཇཱ་ལ་བྱས། ཨ་ནི་དེ་རྗེས་ལ་སེ་ལ་ཀུའི་སློབ་སྦྱོང་ཨོ་སི་བྱས། ཨ་ནི་དེ་རྗེས་ལ་ཡང་ཨིང་ལན་ལ་ག་ལབ་དགོས་རེད། ཧའི་སི་ཀུལ་ལ་ར་མཐོ་རིམ་སློབ་གྲྭ་དེ་བྱས། ཨ་ནི་དེ་རྗེས་ལ་ག་ལབ་ག་ལེ་ག་ལེ་ཨ་རི་ལ་ཚུར་སླེབས་ནས། ཨ་ནི་ཨ་རི་ལ་ད་ག་ལབ་དགོས་རེད། ལོ་བཞིའི་Bachelor's Degree་ལ་ད་འོ་འདི་ཨ་ནི་Bucknell University་ལ་Pennsylvania་ལ་ཡོད་རེད། འོ་འདི་བྱས། ཨ་ནི་དེ་རྗེས་ལ་ག་ལབ་དགོས་རེད། Health Care Experience་ལ་ར་ང་ཚོ་ལབ་ན་ད་འཕྲོད་བསྟེན་དང་འབྲེལ་བ་ཡོད་ཀྱག་ཅིག་ཉམས་མྱོང་དགོས་ར། འོ་འདི་ང་NYU Langone Hospital་ལ་ཏིས་ཨ་ནི་ལོ་གཅིག་དང་ད་ལོ་གཉིས་མ་ཟིན་ཙམ་ལས་ཀ་བྱས་ར། ཨ་ནི་དེ་རྗེས་ལ་འདི་ནས་ང་PA་སློབ་གྲྭ་ལ་འགོ་བཙུགས་ཡིན་པ། PA་ལབ་ན་ད་ག་ལབ་དགོས་རེད། Physician Assistant་ཡང་ན་Physician Associate་ལབ་ར། ང་ཚོ་ག་ལབ་དགོས་རེད། ཨ་རི་ལ་ད་ང་ཚོ་དམིགས་བསལ་ད་ག་ལབ་དགོས་རེད། སྨན་སྤྲད་ཡ་ད་ཨ་ནི་ག་ལབ་དགོས་རེད། ནད་རྟགས་དེ་ཚོ་diagnose་བྱེད་ཡ་རེད། ག་རེ་ཡིན་པ་ཡིན་ནའི་ད་ལས་ཀ་བྱེད་སྟངས་དེ་ད་སྨན་པ་རང་ར་རེད། ཨ་ནི་ཡིན་ནའི་ད་ག་ལབ་དགོས་རེད། སྨན་པ་ལས་ཏིས་ཀྱི་ང་ཚོ་ག་ལབ་དགོས་རེད། སྦྱོང་བརྡར་དེ་ལོ་དེ་ཚོ་ཉུང་བ་ཡོད་རེད། ཨ་ནི་ད་ད་ལྟ་འདྲ་བོ་ཡིན་ན་ང་རང་ག་ལབ་དགོས་རེད། Urgent Care་ལ་ནི་Manhattan་ལ་ལས་ཀ་བྱེད་ཡོད། ད་འོ་དེ་ལས་ཀ་བྱེད་ཚར་ནས་ཨ་ནི་ལོ་ལྔ་ཙམ་འགྲོ་ས། ལོ་ལྔ་ཙམ་འགྲོ། ཨ་ནི་ད་California་ནས་ཚུར་སླེབས་དུས་ཙམ་པ་དེ་ལ་ད་ག་ལབ་དགོས་རེད། བོད་པ་མང་པོ་ཡོད་དུས་ཙམ་པ་སོ་སོའི་ག་ལབ་དགོས་རེད། ད་འཚར་ལོངས་བྱེད་དུས་ཙམ་པ་གོང་ས་མཆོག་བཀའ་དྲིན་ཆེ། ཨ་ནི་དེ་ནས་བོད་གཞུང་སློབ་གྲྭའི་བཀའ་དྲིན་ཆེ། ད་ད་ལྟ་ག་ལབ་དགོས་རེད། ལས་ཀ་ག་ལབ་དགོས་རེད། དེ་འདྲས་ད་ག་ལབ་དགོས་རེད། ད་རུང་ད་མི་མང་པོ་ལ་ཕན་ཐོགས་ཀྱི་ར། ཡིན་པ་ཡིན་ནའི་ད་སོ་སོ་ག་ལབ་དགོས་རེད། བོད་པ་རང་ལ་ཕན་ཐོགས་ན་དེ་ལས་ཡག་ག་ཚོང་བསམ་བྱས། ཨ་ནི་ག་ལབ་དགོས་རེད། ང་རང་འགྲོ་ཡིན་ན་ད་ག་ལབ་དགོས་རེད། བོད་པ་ཨེམ་ཆི་ལ་སྐད་ཆ་བཤད། ཨ་ནི་སོ་སོའི་ག་ལབ་དགོས་རེད། བོད་སྨན་ལ་ཏིས་ཤིག་ཏིས་ཤིང་ས་རེད། ད་ཨ་ནི་YouTube་འདྲ་བོ་བྱེད་འགོ་ཚུགས། ཨ་ནི་ལས་བྱས་ནས་ད་དེ་འདྲ་འདྲ་བོ་ཡིན། ད་དེང་སང་འོ་དེ་འདྲ་འདྲ་བོ་ཡིན། ཨ་ནི་དེ་ལ་ག་ལབ་དགོས་རེད། དེ་ལ་ཤོ་ལ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ཌོག་ཊར་བདེ་ཆེན་གྱི་ལགས། དཔེ་མ་སྲིད་འདི་ཡག་པོ་བྱུང་སོང་། ངོ་སྤྲོད་ཧ་ལས་པ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ལགས་སོ་ལགས། ཨ་ནི་ད་རིང་ངས་བཀའ་འདྲི་ཞུ་ཡས་འདི་རེད་བ་ལགས། ད་ང་རང་ཚོ་བོད་མི་གི་སྨན་པ་ཕྱི་ལུགས་ཀྱི་བོད་ཀྱི་བུད་མེད་ཀྱི་སྨན་པ་ཅིག་ཆགས་བསྡད་ཡོད་རེད་བ་ལགས། ད་ལྟ་བར་དུ་ལ་ཡ་ཁྱེད་དེ་འདྲ་ཕྱག་ལས་གནང་ས་Manhattan་ལ་ཌོག་ཊར་གྱི་འདི་གནང་གི་ཡོད་རེད་བ་ལགས། འདི་ལ་ཡ་ཨ་ནི་ཁྱེད་རང་ལ་ཡ་ནད་པ་མང་ཆེ་ཅིག་བརྒྱ་ཆ་མང་ང་ནད་གཞི་དང་ན་ཚ་ག་འདྲས་ཅིག་ཡོང་གི་འདུག་བས་ལགས། ཨ་ནི་དམིགས་བསལ་གྱི་དེ་ནི་ང་རང་ཚོ་ད་བུད་མེད་ཀྱི་ད་ནད་གཞི་དེ་རེད་བ། ན་ཚ་དང་འབྲེལ་བ་ཡོད་རྒྱུ་ཨ་ནི་ག་རེ་མང་ང་བྱས་ནས་ད་ཁྱེད་རང་ལ་ཕྱི་རྒྱལ་གྱི་ནད་པ་དེ་འདྲ་མང་པོ་ཕེབས་ཀྱི་ཡོད་ཀྱི་རེད། དེ་མིན་པའི་མི་རིགས་གཞན་པ་མང་པོ་ཡོད་ཀྱི་རེད། རེད་བ་ལགས། ན་ཚ་བརྒྱ་ཆ་མང་ང་དེ་ཨ་ནི་ག་རེ་སླེབས་ཀྱི་འདུག་དམིགས་བསལ་ཨ་ནི་བུད་མེད་དེ་འདྲས་ད་ན་ཚ་མང་པོ་ཅིག་ན་ནས་ད་ཕེབས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འདྲའི་བུད་མེད་ལ་ཡ་ད་ན་ཚ་མ་འདྲ་བ་ག་རེ་ག་རེ་ཡོད་རེད། ག་རེ་ག་རེ་ལ་རྣམ་པ་ཚོ་གི་treatment་སྨན་བཅོས་དེ་གསོ་བཅོས་དེ་ག་རེ་གནང་གི་ཡོད་རེད་ལགས། ལགས་སོ། ད་urgent care་ལ་ད་མང་ཆེ་ག་ལབ་དགོས་རེད། བུད་མེད་ན་ཚ་མང་ཆེ་ད་UTI་ད་དཔེ་common་རེད། UTI་ལབ་ན་urinary tract infection་ལབ་ར། ད་ག་ལབ་དགོས་རེད། དེ་གཅིན་པ་བཏང་ཡ་བསགས་ས། གཅིན་པ་བསགས་ས་དང་ཨ་ནི་དེ་ནས་ཡ་མཁལ་མ་དང་དེ་ཚོ་ཅིག་infection་དེ་ཆགས་འགྲོ་ར། ཨ་ནི་འོ་དེ་མ་ཟད་ཨ་ནི་vaginitis་ལབ་ནས་ད་ག་ལབ་དགོས་རེད། གཅིན་པ་བཏང་ས་གི་ཁོར་ཡུག་འདྲ་བོ་ཅིག་ར། འོ་དེ་ཚོ་ཡང་infection་ཆགས་ནས་གཉན་ཁ་ཆགས་བྱས། ཨ་ནི་ན་ཚ་ན་མཁན་དཔེ་མང་པོ་ཡོད་རེད། ད་དེ་ཚོ་དཔེ་མང་པོ་སླེབས་ཀྱི་རེད། ཨ་ནི་འོ་དེ་མ་ཟད་ཡང་ཕོ་མོ་གི་ལུས་འབྲེལ་བྱས་ནས་ན་ཚ་མང་པོ་ཅིག་ང་ཚོས་བཅོས་ཐབས་བྱེད་ཀྱི་རེད། ད་དེ་ཚོ་གཙོ་བོ་འདྲ་བོ་དེ་རེད། ད་དེ་ལ་མེད་པ་ཡང་ག་ལབ་དགོས་རེད། བུད་མེད་སྐྱེས་པ་གི་ན་འབྲེལ་བའི་ཡང་ན་ཚ་མང་པོ་དང་ཡང་ག་ལབ་དགོས་རེད། ཁྲག་ཐོན་ཡ་དུས་ཚོད་མེད་དུས་ཁྲག་ཐོན་ཡ་འདྲ་བོ་དང་། ཡང་ཁྲག་ཐོན་ཡ་མང་དྲགས་ཡ་འདྲ་བོ་དང་། ཡང་ཏག་ཏག་མ་སླེབས་ཡ་འདྲ་བོ་དང་། ད་དེ་ཚོ་ན་ཚ་མང་པོ་ཡོད་རེད། འོ་དེ་ཚོ་ང་ཚོ་མཚམས་མཚམས་ལྟ་ཡོད་རེད། ཨ་ནི་ད་གཙོ་བོ་དེ་ཡང་ད་UTI་དང་དེ་འདྲ་བོ་རེད། vaginitis་འདྲ་བོ་ཆགས་འགྲོ་རེད། ལགས་སོ་ལགས་སོ་ལགས་སོ། འདི་ལ་རྣམ་པ་ཚོ་གིས་ད་དཔེར་ན་ནད་གཞི་འདི་འདྲའི་རིགས་ཀྱི་ན་ཚ་འདི་སླེབས་པ་ཡིན་ན། ཨ་ནི་རྣམ་པ་ཚོའི་ངོས་ནས་ཕྱི་ལུགས་ཀྱི་ངོས་ནས་བཅོས་ཐབས་སྨན་བཅོས་འདྲ་བོ་འདི་ག་རེ་གཙོ་བོ་གནང་གི་རེད་པས། འདི་ལ་ཡ་སྨན་གྱི་ཐོག་ནས་ག་རེ་གནང་དགོས་རེད། ཡང་འདི་བ་ལ་ཡ་ད་ང་ཚོ་ཡིན་ན་བོད་པའི་སྨན་གྱི་ངོས་ནས་ཞུས་ན་དཔྱད་བཅོས་ལབ་ཀྱི་རེད་བ་ལ། ཐེ་ར་པི་འདི་འདྲ་ག་རེ་བྱེད་དགོས་རེད་པས། ད་ག་རེ་འདི་ཚོའི་ཐོག་ལ་ཡ་ད་ཟས་སྤྱོད་ལམ་སྟོན་སློབ་སྟོན་འདི་ཚོ་ག་འདྲའི་འདྲ་བོ་ཅིག་ལྷན་རྒྱས་ཚོས་གནང་གི་ཡོད་རེད། ལགས། ད་སྤྱིར་བཏང་ག་ལབ་དགོས་རེད། vaginitis་དེ་དང་UTI་ལབ་ར། ད་ག་ལབ་དགོས་རེད། རིགས་གཉིས་ད་ག་ལབ་ལོགས་ཀ་བརྩིས་བཞག་ན་འགྲིག་རེད། ཁ་ཅིག་ན་དེ་གཉན་ཁ་བསགས་སྟངས་བརྗོད་ར། འོ་འདི་ལོགས་ཀ་རེད། ད་དཔེ་ཆ་བཞག་ན་ག་ལབ་རེད། ཝེ་ཇི་ནའི་ཊིས་ལབ་ན་ང་ཚོ་ག་ལབ་རེད། གཅིན་པ་བཏང་ཡ་ཁོར་ཡུག་ག་ཅིག་དེ་འདི་ཆགས་ར་གཉན་ཁ་ས། ཨ་ནི་དེ་ལ་གཙོ་བོ་ག་ལབ་རེད། ནད་འབུ་གསུམ་གྱི་ན་ཚ་བཟོ་རེད། ད་དང་པོ་དེ་ང་ཚོ་ག་ལབ་རེད། ཡིསྟ་ལབ་ར། ཡང་ན་ཁེན་ཌི་ཌ་ལབ་ར། གཙོ་བོ་ད་འོ་འདི་གི་ཆགས་ར། ད་འོ་དེ་དུས་ཙམ་པ་ནད་རྟགས་དེ་སླེབས་དུས་ཙམ་པ་ཨ་ནི་ག་ལབ་རེད། གཅིན་པ་བཏང་ས་ཁོར་ཡུག་འགྲོ་འཇུ་ར། འོ་དེ་ཟ་ཆ་དཔེ་མང་པོ་ལངས་གི་རེད། ཨ་ནི་འོ་དེ་མ་ཟད་ཨ་ནི་མཚམས་མཚམས་ག་ལབ་རེད། གྲང་བ་ལབ་ར། ཌིས་ཅར་ཇི་རེད། ད་ང་ཚོ་ཨིན་ཇི་ནང་ལ་ཌིས་ཅར་ཇི་དེ་དཀར་པོ་དཀར་པོ་བྱེད་ས། ཨ་ནི་མཐུག་པོ། ཨ་ནི་ཏིས་ག་ལབ་རེད། ཀོ་ཊེཇ་ཆིས་འདྲ་བོ་ཅིག་ཡོད་རེད། མོ་འདི་འགྲིག་འདྲ་བོ་ཅིག་ཡོད་རེད། ཨ་ནི་འོ་འདི་དེ་སིན་ནད་རྟགས་འདི་དུས་ཙམ་པ་ང་ཚོ་ནང་མང་ཆེ་ག་ལབ་རེད། ཡིསྟ་ཝེ་ཇི་ནའི་ཊིས་དེ་ཡིན་པ་ཧ་གོ་རེད། ད་འདི་མིན་པ་ཡང་འདི་ད་ཁྱབ་ཡོངས་གྲགས་ཆེ་ཤོས་འདྲ་བོ་ཅིག་རེད། ཨ་ནི་འདི་རྗེས་ལ་ཡང་ཨ་ནི་ཡོངས་གྲགས་གཉིས་པ་དེ་འདི་འདྲ་བོ་རེད། BV ལབ་ར། ང་ཚོའི་བེག་ཊི་རི་ཡལ་ཝེ་ཇི་ནོ་སིས་ལབ་ར། ཨ་ནི་འོ་འདི་ཡང་ག་ལབ་རེད། བེག་ཊི་རི་ཡ་ནམ་རྒྱུན་ག་ལབ་རེད། སྤྱིར་བཏང་ད་གཅིན་པ་བཏང་ས་ག་ཅིག་ཁོར་ཡུག་ཅིག་ཡོད་ར། འོ་འདི་ལ་ནད་འབུ་ལབ་ར། ད་བེག་ཊི་རི་ཡ་ལབ་ན་ནད་འབུ་དཔེ་མང་པོ་ཡོད་རེད། ནད་འབུ་ཡོད་དུས་ཙམ་པ་ནད་འབུ་ཡོད་ན་ག་ཡོད་མ་རེད། ནད་འབུ་མང་ཆེ་ད་ཕན་ཐོགས་ར། གནོད་ཀྱི་མ་ར། ད་ཡིན་པ་ཡིན་ན་ཡང་མཚམས་མཚམས་དེ་ཁོར་ཡུག་དེ་ག་ལབ་རེད། འགྱུར་བ་འགྲོ། ཨ་ནི་pH་དེ་མ་འགྲིག་ཡིན་ན་བྱས་ན་ནད་འབུ་རིགས་གཅིག་དཔེ་མང་པོ་སྐྱེ་གི་ར། ཨ་ནི་འོ་འདི་ང་ཚོ་ག་ལབ་རེད། ག་ཊ་རེ་ནེ་ལ་ལབ་ནས་བེག་ཊི་རི་ཡ་ཅིག་ཡོད་རེད། ཨ་ནི་འོ་འདི་སྐྱེ་དུས་ཙམ་པ་ཨ་ནི་ང་ཚོ་ག་ལབ་རེད། BV་ལབ་ར། ཨ་ནི་བེག་ཊི་རི་ཡལ་ཝེ་ཇི་ནའི་ཊིས་ལབ་རེད། ཨ་ནི་འོ་འདི་བྱས། ཨ་ནི་ད་འོ་འདི་ནད་རྟགས་དེ་ག་འདྲས་འདྲ་བོ་ཅིག་ཡོད་ལབ་ན། ནམ་རྒྱུན་དེ་གྲང་བ་ཅིག་ཡོད་ར། འོ་འདི་གི་ཚོན་མདོག་དེ་ཐལ་མདོག་འདྲ་བོ་བྱས། གྷི་རེ་འདྲ་བོ་བྱས། ཨ་ནི་དྲི་མ་ཁ་རེད། དྲི་མ་དེ་ཉ་འདྲ་བོ་དྲི་མ་ཡོད་ར། དྲི་མ་དེ་ངར་མ་ཁ་ར། ཨ་ནི་ནང་མང་ཆེ་ཧ་གོ་རེད། ཡང་འོ་དེ་ལ་ནད་རྟགས་རང་ལྟ་ནི་ར། ཨ་ནི་ད་གསུམ་པ་དེ་དེ་རེད། ག་རེ། ཊི་རི་ཀོ་མོ་ནས་ཝེ་ཇི་ནའི་ཊིས་ལབ་ར། ཨ་ནི་ཡང་ན་ཊི་རི་ཀོ་མོ་ནའི་སིས་ལབ་ར། ད་འོ་དེ་ཡང་ནད་འབུ་ཡང་རིགས་ལོགས་ཀ་ཅིག་རེད། དེ་ནད་འབུ་དེ་ནི་མང་ཆེ་ག་ལབ་རེད། ཕོ་མོ་ལུས་འབྲེལ་བྱེད་ར། འོ་དེ་དུས་ཙམ་པ་འགོས་རེད། ད་འགོས་ནད་འདྲ་བོ་ཅིག་རེད། ཨ་ནི་འོ་དེ་ག་ལབ་རེད། འོ་དེ་ན་དུས་ཙམ་པ་ཨ་ནི་ག་ལབ་རེད། དེ་འགྲོ་དེ་གྲང་བ་ཅིག་ཡོད་ར། འོ་དེ་ཌིས་ཅར་ཇི་དེ་དེ་འགྲོ་བྱེད་རེད། ག་ལེ་ལྗང་གུ་གྷི་རིན་བྱེད་ས། ཨ་ནི་ཕོ་རོ་ཐི་ལབ་ར། ང་ཚོའི་ཨིན་ཇི་ནང་ལ་ཕོ་རོ་ཐི་ལབ་དུས་ཙམ་པ་དེ་ག་ལབ་རེད། ལྦུ་བ་ཡོད་རྒྱུ་འདྲ་བོ་ཅིག་ཡོད་ར། ཨ་ནི་འོ་དེ་ཚོ་ལ་ལྟ་ནས་ད་དེ་ཚོ་ཝེ་ཇི་ནའི་ཊིས་ཡིན་པ་ག་ལབ་རེད། ངོས་རྟགས་ཟིན་ག་ལབ་རེད། ནད་རྟགས་ཟིན་གི་ར། ཨ་ནི་ན་ཚ་དེ་ངོས་ཟིན། ཨ་ནི་ག་ལབ་རེད། ད་དེ་ན་ཚ་ངོས་ཟིན་ན་ཡང་ནད་འབུ་ག་རེ་ཡིན་ལ་ཡིན་པས་དཔག་པའི་ཨ་ནི་སྨན་བཅོས་ཡོད་རེད། སྨན་བཅོས་མཚམས་མཚམས་ག་ལབ་རེད། དེ་གཅིན་པ་བཏང་ས་ལ་རང་བྱུག་ཡ་ཡོད་རེད། ཨ་ནི་ཁ་ཤས་ཡང་གཅིན་པ་བཏང་ས་ག་ལབ་རེད། དེ་ནས་ཡར་བླུག་ཡ་ཡོད་རེད། ཨ་ནི་ཡང་ཁ་ནས་ཟ་ཡ་སྐྱེ་སྨན་ཡོད་རེད། ད་དེ་ཚོ་ག་ལབ་རེད། ཝེ་ཇི་ནའི་ཊིས་འདྲ་ཆགས་ས། འོ་འདི་ཏིས་ཅིག་ལོགས་ཀ་བྱས། ཨ་ནི་ད་དེ་ཚོ་ཨ་ནི་གཞན་པ་དེ་ག་ལབ་རེད། ངས་UTI་ལབ་ས། UTI་ལབ་དུས་ཙམ་པ་མང་ཆེ་ད་ག་ལབ་རེད། དེ་རང་གཅིག་པོ་རེད། Bladder infection་རེད། མང་ཆེ་ཡ་མཁལ་མ་ལ་འགྲོ་གི་མ་རེད། དང་པོ་ན་དུས་ཙམ་པ་ར། ཨ་ནི་bladder་ལབ་ན་གཅིན་པ་བསགས་ས་ཅིག་ཡོད་ར། འོ་འདི་རང་རེད། གཅིན་པ་བསགས་ས་སྣོད་དེ། གཅིན་པ་བསགས་ས་སྣོད་ཡོད་ར། འོ་འདི་དཔེ་ཡག་པོ་ལབ་ས། ཡ་འོ་འདི་བྱས་ས། ཨ་ནི་འོ་དེ་དེ་ན་དེ་ན་ཚ་དེ་མང་ཆེ་ག་འདྲ་ན་ཡིན་ལབ་ན། ང་ཚོ་ག་ལབ་རེད། བུད་མེད་ནང་ལ་ད་དེ་འོ་འདི་བུ་ཡིན་ན་ཡ་ཡོད་རེད། ཡིན་པ་ཡིན་ནའི་བུ་མོ་ལ་དཔེ་དེ་མང་པོ་ཡོད་ར། ཁ་ཅིག་ལབ་ན་ང་ཚོ་ག་ལབ་རེད། གཅིན་པ་བཏང་ས་དང་ཨ་ནི་ག་ལབ་རེད། སྣོད་རོ་བརྗོད་ར། འོ་དེ་ག་ཅིག་ཐག་དེ་དཔེ་ཉུང་ཉུང་ཡོད་རེད། ཐག་དེ་ཉུང་ཉུང་ཡིན་དུས་ཙམ་པ་ཨ་ནི་ཟུར་ལ་ག་ལབ་རེད། ནད་འབུ་འགྲོ་ཡོད་ན་བེག་ཊི་རི་ཡ་ར། ནད་འབུ། ཨ་ནི་འོ་དེ་ཡོད་ན་འོ་དེ་ནས་ཡར་འགྲོ་ཤག་ར། ཨ་ནི་འགྲོ་ད་གལ་སྲིད་ང་ཚོ་ཆུ་དེ་ཚོ་ཡག་པོ་མ་བཏུང་། ཨ་ནི་གཅིན་པ་བཏང་དགོས་དུས་ཙམ་པ་ཏག་ཏག་མ་བཏང་འདི་བྱས་བཞག་ན། ཨ་ནི་མཚམས་མཚམས་ཡང་ག་ལབ་རེད། ཕོ་མོའི་ལུས་འབྲེལ་བྱེད་འདི་བྱེད་དུས་ཙམ་པ། ཨ་ནི་འདི་ག་ལབ་རེད། བེག་ཊི་རི་ཡ་དེ་མང་ང་ཆགས། ཨ་ནི་ཨིན་ཕེག་ཤན་ཆགས་རེད། ད་འོ་དེ་ཨིན་ཕེག་ཤན་ཆགས་དུས་ཙམ་པ་ནད་རྟགས་ག་འདྲས་འགྲོ་བརྗོད་ལབ་ན། དང་པོ་མི་མང་ཆེ་ལ་གཅིན་པ་བཏང་དུས་ཙམ་པ། གཅིན་པ་བཏང་ཚར་འགྲོ་ཡོད་དུས་ཙམ་པ་ན་ཚ་ན་ཡ་བརྗོད་ར། འོ་འདི་ཡོད་རེད། ང་ཚོ་ཡིན་ན་ཌི་སི་ཡུ་རི་ཡ་ལབ་ར། ཨ་ནི་འོ་འདི་ཡོད་རེད། ཨ་ནི་ཡང་གཅིན་པ་བཏང་ཡ་ཡང་སེ་ཡང་སེ་གཅིན་པ་བཏང་དགོས་ཡ་བརྗོད་ར། འོ་འདི་བྱས་ས། ཨ་ནི་ཡང་མཚམས་མཚམས་ག་ལབ་རེད། གཅིན་པ་བཏང་ད་ད་ལྟ་རང་བཏང་ཚར་ནས་ཡང་འགོ་ནས་བཏང་དགོས་ཡ་བརྗོད་ར། འོ་ནི་ད་བཏང་ཚར་ར་ར། གཅིན་པ་མེད་ནས་གཅིན་པ་བཏང་དགོས་ཡ་ག་ཅིག་ཚོར་སྣང་ཅིག་ལས་བརྗོད་ར། འོ་འདི་ཡོད་རེད། ཨ་ནི་ད་འདི་ཚོ་གཙོ་བོ་འགྲོ་རེད་ར། ཨ་ནི་ད་ཡིན་ན་ཡང་ག་ལབ་རེད། མཚམས་མཚམས་ཡང་ དེ་ཟུར་དུ་ལ་ང་ཚོའི་flank vein ལ་ར། འོ་དེ་ན་སི་རེད། མཁལ་མ་ཡོད་ས་དེ་ར། ཨ་ནི་ཡང་རྒྱབ་ལོགས་ག་ལ་རེད། རྒྱབ་ལོགས་བ་བརྗོད་ར་lower back དེ་ཚོ་ན་སི་རེད། ཨ་ནི་མཚམས་མཚམས་ཡང་ཞེ་མེར་རྒྱབ། སྐྱུག་པ་སྐྱུག་ཨ་ནི་ཚ་བ་འབར་འདར་ཤུགས་རྒྱག་ད་དེ་ཚོ་ཏིས་ཡང་མཚན་རྟགས་ཏིས་ག་ལ་རེད། མཚན་རྟགས་ལ་ན་ནད་རྟགས་ཏིས་སྡུག་པ་ཆགས་ཚར་ར། ནད་རྟགས་སྡུག་པ་ཆགས། ཨ་ནི་དམིགས་བསལ་ད་ག་ལ་རེད། མཁལ་མ་ལ་ཁྱབ་ཡོད་ཡ་ག་ཅིག་རྟགས་དེ་མཚམས་མཚམས་དེ་རེད། ཚ་བ་དང་ཨ་ནི་སྐྱུག་པ་སྐྱུག་ཡ་དང་ཅིག་ཡོད་ར། ཨ་ནི་ན་ཟུག་མང་པོ་རྒྱག་ཡ་ཅིག་ཡོད་ར། འོ་དེ་ཚོ་རེད། ཨ་ནི་ད་དེ་ཚོ་ལ་ཡང་ང་ཚོ་ག་ལ་རེད། Antibiotic ལ་ར། དེ་ནད་ག་ལ་རེད། ནད་འབུ་དེ་མར་སེལ་ཡ་ག་ཅིག་སྨན་དེ་བཏང་གི་ར། སྨན་དེ་བཏང་དུས་མང་ཆེ་འགྲིག་འགྲོ་རེད། ད་ན་ཚ་འདི་vaginitis རེད། UTI རེད། གཉིས་ཀ་ཡིན་གཅིག་མིན་གཅིག་ག་ལ་རེད། ལམ་སང་སྐྱེ་བ་དང་ག་ལ་རེད། དངངས་སྐྲག་སྐྱེ་དགོས་ཡོད་མ་རེད། དེ་མཚམས་མཚམས་ག་ལ་རེད། ན་ཚ་དེ་ཁོ་རང་ཚོ་གཟུགས་པོ་གིས་མེད་པ་བཟོ་ཐུབ་རེད་མཚམས་མཚམས། ད་ཡིན་ནའི་Trichomonas ཡིན་ན་ད་དེ་ལོགས་ཀ་རེད། ག་ལ་རེད། ངས་ལབ་ས་དེ་ཕོ་མོའི་ལུས་འབྲེལ་བྱས་ནས་ན་ཚ་དེ་ཡིན་གཅིག་མིན་གཅིག་སྨན་ཟ་ནས་བཅོས་འོང་རེད། གཞན་པ་UTI ཏིས་ཉུང་ཉུང་འགྲོ་ཅིག་ཡིན། ག་ལ་རེད། སྡུག་ཅག་མེད། ནད་རྟགས་དེ་ཚོ་སྡུག་ཅག་མེད། ཨ་ནི་ག་ལ་རེད། Vaginitis ག་ཅིག་ནད་རྟགས་དེ་ཚོ་སྡུག་ཅག་མེད་ན། ཨ་ནི་ཉི་མ་ཁ་ཤས་ཅིག་སྒུག་ན་འགྲིག་རེད། སོ་སོས་ག་ལ་རེད་བཅོས་ཐུབ་རེད་བསམ་ཡ་ཅིག་ཡོད་ར། ཨ་ནི་ཕྱི་མ་ཐུབ་ན་ཡང་ག་ལ་རེད། སྨན་པ་ལ་བསྟེན་ན་ཡག་པོ་རེད། འོ་དེ་འདྲ་ཅིག་རེད། ད་དེ་ཚོ་དེ་སྨན་བརྒྱུད་ནས་བྱས་ཅིག་ཡོད་ར། ལའོ་ལའོ་ལའོ། དེ་ད་ལྟ་གྲང་བ་འཛག་ཡས་འདི་ལ་རོ་ལ། ད་UTI ལབ་ར། ད་ལྟ་ཁོང་ཚོ་གི་གྲང་བ་འཛག་ཡས་ཀྱི་རོ་ལ་གྲང་བ་ལ་གཉན་ཁ་རྒྱག་པ་ཡིན་ན། Infection བྱུང་ན། འདི་ལ་ཡ་ད་སྨན་འདི་གི་དུས་ཡུན་འདི་ཁོང་ཚོ་གི་བདུན་ཕྲག་གཅིག་ཡས་ཀྱི་བདུན་ཕྲག་གཉིས་ཙམ་ཞིག་བཏང་གི་རེད་པས་ལ། འདི་དེ་འདྲ་ཞིག་བཏང་གི་འདུག་བསམ་སོང་། བདུན་ཕྲག་གཉིས་ད་མང་དྲགས་རེད། མང་དྲགས་རེད་པས། མང་དྲགས་རེད། ལགས་སོ་ལགས་སོ། མང་ཆེ་ཉི་མ་ང་རང་འགྲོ་ཡིན་ན་ཉི་མ་ལྔ་བཏང་གི་ཡ། ལགས་སོ། ཉི་མ་ལྔ་ཉི་མ་བདུན་འགྲོ་རེད། ལགས་སོ་ལགས་སོ། སྡུག་ཅག་ཆགས་མེད་ན། ད་གལ་སྲིད་ཡང་སྡུག་ཅག་ཆགས་ཡོད་ན་ཉི་མ་10་དང་ཨ་ནི་ཉི་མ་ད་བདུན་ཕྲག་གཉིས་འདི་ད་མང་ཤོས་འགྲོ་རེད། ད་དེ་ནས་ཡ་ད་བཏང་གི་མ་རེད། ལགས་སོ་ལགས་སོ། མཚམས་མཚམས་ད་ག་ལོར་མཁལ་མ་དེ་ན་ཚ་ཆགས་ཡོད་ན་ཨ་ནི་བདུན་ཕྲག་གཉིས་བཏང་ཟེར་བ་རེད། སྡུག་ཅག་ཆགས་ད་སྨན་ཁང་ལ་སླེབས་འོང་མཁན་འདི་བྱས་ན་ཡང་བདུན་ཕྲག་གཉིས་བཏང་ཟེར། ལའོ་ལའོ་ལའོ། འདི་ད་དེ་འདྲ་གྲང་བ་འཛག་ཡས་ཀྱི་རྒྱུ་མཚན་ཡོད་རེད་བ་ལ། རྒྱུ་རྐྱེན་གཙོ་བོ་འདྲ་བོ་འདི་ད་ག་རེ་བྱས་ནས་འདི་ཡོང་གི་ཡོད་རེད། བུད་མེད་ཚོ་ལ་དེ་འདྲ་ཁྱེད་རྣམ་པ་ཕྱི་ལུགས་ཀྱི་ངོས་ནས་ཞུས་ན་གསུངས་ན་རེད་བ། གྲང་བ་འཛག་ཡས་ཀྱི་ད་རྒྱུ་མཚན་གཙོ་བོ་ཞིག་ཡོད་ར། White discharge ཡོང་ཡས་ཅིག་ཡོད་རེད་བ། འདི་ད་རྒྱུ་རྐྱེན་གཙོ་བོ་འདི་ག་རེ་ལ་ཐུག་ནས་ཨ་ནི་ཡོང་གི་ཡོད་རེད་བས། གཙང་སྦྲ་འཕྲོད་བསྟེན་གཅིག་པོ་ལ་རག་ལས་ཀྱི་རེད་བས། ཨ་ནི་ཞལ་ལག་ཟས་སྤྱོད་བསྟེན་སྟངས་རེད་བ། དེ་འདྲའི་ནོར་བ་ལ་བརྟེན་ནས་ཡོང་གི་ཡོད་རེད་བས། ཡང་ད་སོ་སོ་སྤྱོད་ལམ་བསྟེན་སྟངས་ཟེར་དུས་ད་རོགས་ལ་lifestyle དེ་ཚོ་ཏོག་ཙམ་མ་འགྲིག་ནས་ཡོང་གི། ད་གཙོ་བོ་དེ་ག་རེ་ལ་བརྟེན་ནས་ལྷན་རྒྱས་ཚོ་ངོས་འཛིན་བྱེད་ཀྱི་རེད་བས། དེ་ཚང་མ་bacteria དེ་འབུ་སྲིན་རང་ལ་ངོས་འཛིན་བྱེད་ཀྱི་རེད་བས། ད་འདི་འདྲ་བོ་རེད། ག་ལ་རེད། དེ་གཉིས་ཀ་འདྲ་བོ་ཅིག་རེད། སྤྱོད་ལམ་གྱི་ངོས་ནས་མ་འགྲིག་ན་ལས་སྲིད་རེད། ཨ་ནི་ནམ་རྒྱུན་སྤྱོད་ལམ་གྱི་མ་འགྲིག་ར་ཡ། ཨ་ནི་འབུ་སྲིན་དེ་མང་རུ་འགྲོ་གི་ར་ཡ། འབུ་སྲིན་དེ་མང་རུ་འགྲོ་ཨ་ནི་བྱས་ནས་ཨ་ནི་ན་ཚ་དེ་ཆགས་འགྲོ་གི་ར། འོན་ཏེ་ད་གཉིས་ཀ་འདྲ་བོ་ཅིག་རེད། ཨ་ནི་ད་གྲང་བ་དམིགས་བསལ་ང་ཚོས་ཕལ་ཆེར་གྲང་བ་ལབ་ན་ད་དེ་མང་ཆེ་ད་yeast ཡིན་ན་བསམ་སོང་ར་ཡ། ད་ཡིན་ནའི་ད་ཏན་ཏན་ད་མེད་ར། ཨ་ནི་ད་བེ་ཅི་ག་རེ་རེད། འདི་གྲང་བ་འཛག་ཡ་བརྗོད་ར་ཡ། གྲང་བ་འཛག་ཡ་འདི་མང་ཆེ་ད་འདི་གཉན་ཁ་ཡོད་རྟགས་འདྲ་བོ་ཅིག་ར། ལགས་རེད་ལགས་རེད། ད་འོན་ཏེ་ཨ་ནི་ག་རེ་རེད། ནི་གང་གོང་དུ་ཞུས་པ་ནང་བཞིན་ཨ་ནི་ཁྱབ་ཆེ་ཤོས་འདི་yeast ཡང་ན་candida ལ་ར། ནད་འབུ་འོ་འདི་རིགས་དེ་གི་ཆགས་འགྲོ་གི་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་ད་བུད་མེད་དེ་འདྲའི་གི་ན་ཚ་དེ་འདྲ་ཁྱེད་ཀྱིས་རིགས་གསུམ་གསུངས་སོང་ཨ། དེ་ཚོའི་གི་རིགས་གསུམ་དེ་གི་ན་ཚ་འདི་ལ་ཡ་ཨ་ནི་སྔོན་འགོག་དང་བཅོས་ཐབས་ད་གལ་ཆེ་ཤོས་ད་སྔོན་འགོག་སྨན་འདི་ད་གཙོ་བོ་འདི་ད་ན་ཚ་ག་འདྲས་ཅིག་ན་བ་ཡིན་ན་སྔོན་འགོག་དེ་གལ་ཆེ་ཤོས་རེད་བ། རེད། ད་ན་ཚ་ན་དུས་ཙམ་པ་ལ་ཡ་ད་སྔོན་འགོག་དེ་གལ་ཆེན་པོ། ཨ་ནི་མ་ན་གོང་ལ་ད་སྔོན་འགོག་དེ་བས་ཀྱང་གལ་ཆེན་པོ་རེད་བ་ལ། འདི་ལ་ད་བུད་མེད་རྣམ་པ་ཚོ་གིས་ད་འཛམ་བུ་གླིང་ནང་ལ་ཡ་དེ་ཚོའི་ཐོག་ལ་ཡ་ད་འདི་ན་ཚ་འདི་མི་ཚེ་ལ་མ་ཡོང་ཡས་ཀྱི་སྔོན་འགོག་གལ་ཆེ་ཤོས་དེ་ད་ག་འདྲས་འདྲ་བོ་ཅིག་གནང་དགོས་རེད་བས་ལ། ལགས་སོ། ད་འདི་ག་ལབ་རེད། བུད་མེད་ཀྱི་འདི་གཙང་སྦྲ་འདྲ་བོ་ཅིག་ལབ་ར། ད་འོ་འདི་འདྲ་བོ་རེད་ད། སྤྱིར་བཏང་ང་རང་ནད་པ་མང་ཆེ་ལ་ག་རེ་ལབ་ན། Less is more ལབ་ཅིག་ར། དེ་ག་ཚོད་ཀྱི་ལས་ཀ་ཉུང་ང་གཙང་མ་བཟོ་ཡ་ཐབས་ཤེས་བྱོས་ར། འོ་འདི་ཉུང་ང་བྱས་ན་ཡག་ག་དེ་གི་རེད་ཡ། ན་ཚ་མ་སླེབས་ཡ་དེ་ཡག་ག་ཡོད་རེད། ད་དེ་ངས་ག་འདྲས་འདྲ་བོ་ལབ་དགོས་ལབ་ན། ད་དེང་སང་ག་ལབ་རེད། དམིགས་བསལ་ག་ལབ་རེད། ཚོང་གི་བརྒྱུད་ནས་ཨ་ནི་ག་ལབ་རེད། བུད་མེད་ག་ཅིག་མཚན་མ་ཞུ་གི་རེད་ཟེར་བ། ད་vaginal private parts ལབ་དགོས་ར། འོ་དེ་ཚོ་ག་ལབ་རེད། ལ་ག་ལབ་རེད། ད་དྲི་མ་ཞིམ་པོ་ཁ་ཡག་འགྲོ་ད། ཨ་ནི་ ཡང་ག་ལབ་རེད་དེ་ཆུ་ཡར་བླུགས་ནས་ནང་ལོགས་གཙང་མ་བཟོ་ཡ་འདྲ་བོ་ཌུ་ཤིང་ལབ་ད། འོ་དེ་ཚོ་འདྲ་བོ་ད་ཨ་ནི་ཡང་ཡི་ཙི་རིགས་འདྲ་མི་འདྲ་འདྲ་བོ་ད་ཨ་ནི་ཡང་ཕྱི་ཡ་རིགས་འདྲ་མི་འདྲ་འདྲ་བོ་ད་དེ་ཚོ་པྲོ་ཌག་དཔེ་མང་པོ་འདུག་ཡ། རེད་རེད་རེད། ད་དེ་ཚོ་ག་ལབ་རེད་བྱེད་དགོས་ཡ་ཅི་ཡོད་མ་རེད། ལགས་སོ། བྱེད་དགོས་ཡ་ཡོད་མ་རེད། ལགས་སོ། ཆུ་གཅིག་པུ་ཡག་ཤོས་ར། ཨ་ནི་མཚམས་མཚམས་ཡི་ཙི་ད་དེ་ཚོ་བྱས་ན་ཨི་རི་ཊེ་ཤན་ཆགས་ར། ད་ག་ལབ་རེད་དེ་ག་ལབ་རེད་མཚམས་མཚམས་pH balance ལབ་ནས་ཡ། དེ་ནད་འབུ་ཚང་མ་ད་མང་ལོས་ཉུང་ལོས་བྱོས་ར་ཡ། འོ་འདི་གི་ན་ཚ་དེ་བཟོ་གོ་ར་ཡ། ཨ་ནི་ནད་འབུ་དང་འོ་དེ་ན་ཚ་བཟོ་དུས་ཙམ་པ་ད་དེ་ཚོ་ཡི་ཙི་རོ་ཆུ་ཌུ་ཤིང་བྱེད་འདི་བྱེད་ར་ཨ་ནི་pH དེ་ཚོ་འཁྲུག། ཨ་ནི་pH དེ་ཚོ་འཁྲུག་ན་ཨ་ནི་ན་ཚ་སླེབས་ར། རེད་རེད། འོ་འདི་གི་ད་གཅིག་འོ་དེ་གལ་ཆེ་ཤོས་རེད་ལབ་ཡིན་ར། དེ་ཚོ་པྲོ་ཌག་དེ་ཚོ་ཅིག་བེད་སྤྱོད་མ་བཏང་ཡ་བྱེད། ཨ་ནི་ད་གཉིས་པ་དེ་དེ་རོ་རེད་ག་ལབ་རེད་དམིགས་བསལ་ཡིས་སི་ཊི་འགྲོ་ལ་ར་ད་ངས་འབོད་ཤོད་ར་ལ་སོ། འོ་འདི་དེ་བསམ་པ་ནམ་རྒྱུན་ག་ལབ་རེད་ཡིས་སི་ཊི་དེ་ག་རེ་དགའ་བོ་ཡོད་ལབ་ན་མོའི་སི་ཅར་ལབ་ར། ལགས་རེད། བརླན་གཤེར། བརླན་གཤེར། ལགས། བརླན་གཤེར་དང་ཨ་ནི་ག་ལབ་རེད་ཝརམ་ཐི་ལབ་ར། ལགས། ཚ་བོ་ཚ་བོ་ཡོད་ན་དཔེ་དགའ་བོ་ཡོད་ར། དྲོད་ཡོད་ན་དཔེ་དགའ་བོ་ར། ལགས་རེད། ཨ་ནི་འོ་འདི་ད་འོ་འདི་ང་རང་ཚོའི་ག་རེ་ཆགས་ལབ་ན་འོ་འདི་ག་ལབ་རེད་དེ་ལས་ལྡོག་ཕྱོགས་ཀྱི་ཁོར་ཡུག་ཅིག་ཉར་ཐུབ་པ་ཆགས་ལ། ལགས་རེད་རེད། འོ་འདི་ད་རྟག་པར་དེ་གྲང་མོ་འགྲོ་གི་སྐོར་རེད་ཡ། གྲང་མོ་བྱས་སྐམ་པོ། ཨ་ནི་ངས་མཚམས་མཚམས་ག་ལབ་ལབ་ན་ག་ནད་པ་དེ་ཚོ་ལ་blow dry ར་སྐྲ་སྐམ་པོ་ཟེར་ནས་ཨ་ནི་འོ་འདི་ག་ལབ་རེད་cool setting ལ་བཞག། ཨ་ནི་གཟུགས་པོ་བཀྲུས་ཚར་དུས་blow dry དེ་བྱས་ན་འགྲིག་རེད། སེ་ཀེན་ཁ་ཤས་བྱས་ར་ཨ་ནི་སྐམ་པོ་དཔེ་ཆགས་ར། ཨ་ནི་འོ་དེ་ཕན་གྱི་རེད། ཨ་ནི་གཞན་པ་ཡང་ག་ལབ་རེད། ཤིང་བལ་ལ་ཡོད་ས་ར་cotton underwear ར། ཆུ་རས་གོན་དུས་ཙམ་པ་འོ་དེ་ཚོ་ཡག་ག་ཡོད་རེད། དམིགས་བསལ་ག་ལབ་རེད་ནད་རྟགས་དེ་ཐོན་ཚར་དུས་ད་དེ་ཚོ་ཐབས་ཤེས་བྱ་དེ་དཔེ་གལ་ཆེན་པོ་རེད། ནམ་རྒྱུན་ཏིས་ཏིས་ད་རྟག་པར་ག་ལབ་རེད་ག་ལབ་ཤིང་བལ་ག་ཅིག་ཆུ་རས་དེ་གོན་མ་ཐུབ་ནས་ག་ཡོད་མ་རེད། ཡིན་པས་ནས་ད་ནད་རྟགས་ཐོན་དུས་ཙམ་པ་དེ་ཚོ་ཐབས་ཤེས་བྱེད་འོ་རེད། ཨ་ནི་ད་འོ་འདི་དང་མཐུན་པ་འདྲ་བོ་ཨ་ནི་ག་ལབ་རེད་དགོང་དག་ངས་མཚམས་མཚམས་ག་ལབ་རེད་ད་ཨིན་ཇི་ཐོག་ན་go commando ལབ་ད་ཡ། དེ་ཆུ་རས་ད་ཁ་ཁོ་ཆི་མ་གོན་ནས་བསྡད་ཡོད་ར། རླུང་དེ་ལུས་ར། རླུང་དེ་ལུས་དུས་ཙམ་པ་འདི་ན་ཚ་ཡོད་ན་ན་ཚ་མགྱོགས་པ་དྲག་འགྲོ་རེད། ལགས་སོ་ལགས་སོ། ན་ཚ་དྲག་འགྲོ་ར། འོ་འདི་འགྲོ་རེད། ལགས་སོ་ད་ལགས་སོ། ཕལ་ཆེར་འདི་ཚོ་འགྲོ་ཅིག་ཡིན་གྱི་རེད། ཨ་ནི་bath འགྲོ་ར་ང་ཚོ་ག་ལབ་རེད་བུ་མོ་མཚམས་མཚམས་ཡང་ང་ཚོ་ག་ལབ་རེད་bath འགྲོ་ཅིག་ད་སྐུ་གཟུགས་བཀྲུས་ན་ར་བ་ཆུ་གཞོང་ནང་ཆུ་གཞོང་ནང་ལ་ཆུ་མང་པོ་བླུགས། ཨ་ནི་ཡི་ཙི་བླུགས། ཨ་ནི་བྱས་ནས་ད་ལྷོད་ལྷོད་བྱས་ནས་ལྷོད་ལྷོད་བསྡད་ན་ད་ཡག་པོ་ར། ད་ཡིན་ན་ཡང་མཚམས་མཚམས་འོ་འདི་དམིགས་བསལ་སོ་སོ་སྤྱིར་བཏང་ན་ཚ་དེ་འདྲའི་རིགས་ན་ཡ་གི་འབེལ་པོ་ཡོད་ན་ཨ་ནི་འོ་དེ་ཚོ་མ་བྱས་ན་ཡག་གི་རེད་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ཞལ་ལག་གི་ཐོག་ལ་ག་རེ་ག་རེ་བྱས་ན་ཡག་པོ་ཡོད་རེད་ལ། ཕྱི་ལུགས་ད་ཕྱི་རྒྱལ་གྱི་ངོས་ནས་བཤད་ན་འདི་ཚོའི་ཐོག་ལ་ད་འདི་ཚོ་སྤྱོད་ལམ་དང་འབྲེལ་བ་ཡོད་རྒྱུ་མང་པོ་གསུངས་སོང་ང་། འདི་དཔེ་ཡག་པོ་གསུངས་སོང་། ཨ་ནི་འདི་མིན་པའི་ད་ཞལ་ལག་གི་ཐོག་ལ་ཡང་ཁྱེད་རྣམ་པ་གིས་ད་ལྟ་ཕྱི་རྒྱལ་གྱི་ངོས་ནས་འདི་ལ་ཡང་སྔོན་འགོག་དེ་འདྲ་གང་ཡོད་རེད་པས་ལ། ཞལ་ལག་དཔེར་ན་འདི་མ་ཟ། ཁྱེད་རང་ཁ་ལག་འདི་མ་ཟ་ཕ་གི་ཟ་ཟེར་ཡས་དེ་འདྲ་གང་ཡོད་རེད་པས་ལ། རྣམ་པ་ཚོ། ད་ཁ་ལག་ལ་དེ་ཏིས་ཏིས་ཡོད་རེད། ཁ་ཅིག་ན་དམིགས་བསལ་ད་yeast infection, yeast vaginitis འདྲ་ཆགས་ཚར་སོང་ན་ག་ལབ་རེད་yeast དེ་ཡང་མངར་མོ་ལ་དགའ་བོ་དང་། ལགས་རེད་རེད་རེད། མངར་མོ་ལ་དགའ་བོ་ཡོད་དུས་ཙམ་པ་ད་འོ་འདི་ག་ལབ་མངར་མོ་ཁ་ལག་མངར་མོ་མང་པོ་ཟ་ན་ཨ་ནི་མཚམས་མཚམས་དེ་མང་པོ་ལུས་ར། འོ་འདི་སྤྱིར་བཏང་ག་ལབ་རེད་ཁྲག་མངར་མོ་ན་ཚ་ཡོད་མཁན་ཌའི་བི་ཊིས་ཡོད་མཁན་འོ་དེ་ཚོ་ལ་འོ་དེ་བྱེད་བྱེད་ཨ་ནི་བྱེད་ལ་བརྟེན་ནས་ཨ་ནི་yeast infection ན་མཁན་མང་པོ་ཡོད་རེད། འོ་འདི་ད་མངར་མོ་དེ་ཏིས་མར་ཉུང་རུ་བཏང་། ཨ་ནི་ཡོ་གར་དེ་ཚོ་ཡིན་གཅིག་མིན་གཅིག་ཟ་ན་ཡག་པོ་རེད། ག་ལབ་རེད་དམིགས་བསལ་Greek yogurt འདྲ་ཡ། འདི་ཞོ་སུ་ཡོད་རེད་ཡོ་གར། ལགས་ལགས་ལགས་ལགས། བྱས་ཨ་ནི་ད་ཡང་སོ་སོའི་ཡོ་གར་ལ་དགའ་བོ་མེད་པ་བྱས་ཡང་ན་ག་ལབ་རེད་ད་lactose intolerance ལ་ཡང་མཚམས་མཚམས་ག་ལབ་རེད་བྲོ་བ་དང་མ་མཐུན་པ་ཆགས་ད། རེད་རེད། འོ་འདི་ཆགས་ན་ཡང་ག་ལབ་རེད་kefir དང་kombucha དང་འདི་འདྲ་བྱས་ན་འགྲིག་རེད། ལགས་ལགས། ཨ་ནི་ཁ་ལག་རྒྱུན་ནས་འོ་འདི་རེད། ཨ་ནི་ད་གཞན་པ་ཅིག་གལ་ཆེ་ཤོས་ད་འོ་འདི་མཐོང་གི་འདུག་ང་། ག་ལབ་རེད་antibiotics མ་དགོས་ན་ཟ་ཡ་བྱོས་ར། ལགས་ལགས། ག་ལབ་ན་antibiotics ཟ་དུས་ཙམ་པ་གཉན་འཇོམས་ཀྱི་སྨན་དེ་དེ་འདྲ། གཉན་འཇོམས་ཀྱི་སྨན། ལགས། གཉན་འཇོམས་ཀྱི་སྨན་དེ་ཟ་དུས་ཙམ་པ་ག་ལབ་རེད། དེ་ད་ཅི་ལབ་པ་འདྲ་ར། ཁོར་ཡུག་དེ་ད་ག་ལབ་རེད། ཞི་བདེ་བྱེད་བསྡད་ཡོད་ར། རེད། ཚང་མ་ནད་འབུ་ཡོད་རེད། ནད་འབུ་མང་པོ་ཡོད་རེད། ད་འོ་དེ་དེ་ཟ་དུས་ཙམ་པ་ནད་འབུ་སྡུག་ཅག་ད་ནི་ག་ལབ་རེད་ནད་འབུ་སྡུག་ཅག་བསད་དགོས་ན་ད་བསད་ཀྱི་ར་ཡ། རེད་རེད། ད་བསད་དགོས་མེད་ན་ནད་འབུ་སྡུག་ཅག་བསད་པ་མ་ཟད་ཨ་ནི་ནད་འབུ་ཡག་ག་ཚང་མ་བསད་བཞག་ར། ཨ་ ཨ་ནི་བསད་ནས་ཨ་ནི་ག་ལ་བ་ནང་ལོགས་དེ་pH balance དེ་འཁྲུག་རེད། ཨ་ནི་yeast infection ན་ཚ་དཔེ་ན་མཁན་མང་པོ་ཡོད་ར། རེད་པ་རེད་པ། འོ་འདི་གི་ནམ་རྒྱུན་ག་ལ་བ་རེད། མཚམས་མཚམས་ནད་པ་ག་ལ་བ་རེད་ད་ག་ལ་བ་རེད་ཆམ་རིམས་བརྗོད་ར། ལ་རེད་ཆམ་རིམས་དེ་སྤྱིར་བཏང་ག་ལ་བ་རེད་ནད་འབུ་རྦད་ལོགས་ཀ་གི་ཡིན་ཙང་virus གི་cause བྱེད་ཀྱི་ཡོད་དུས་ཙམ་པ་virus ད་ག་ལ་བ་རེད་ཆམ་པ་རིགས་ན་དུས་ཙམ་པ་ང་ལ་antibiotics དགོས་ལབ་དུས་ད་མཚམས་མཚམས་དཔེ་དཀའ་ལས་ཡོད་རེད་ད། ད་antibiotics དགོས་མ་རེད་ལབ་འགྲེལ་བཤད་རྒྱག་ཡ་བརྗོད་ར། ད་འོ་འདི་དུས་ད་ད་ལྟ་འོ་འདི་གོ་སྐབས་ཡག་པོ་ཞིག་རག་ས་ཡ། རེད་རེད། ཨ་ནི་antibiotics མ་དགོས་དེ་མ་ཟ་མ་ཟ་ལབ་ར། ལའོ་ལའོ་ལའོ། ད་ཁྱེད་རང་གིས་གསུངས་ན་འདི་དེ་འདྲ་ན་ཚ་འདི་ཚོ་ན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གིས་ད་antibiotics ཟ་མ་དགོས་ན་ཡག་པོ་རེད་གསུང་གི་ཡོད་རེད་བ། རེད་རེད། སྨན་གཙོ་བོ་དེ་རེད་བ་ལ། རེད་རེད། ལགས་ལགས། antibiotic དེ་ཟ་ཡས་དེ་ད་དེ་འདྲའི་ན་མཁན་མི་དེ་ཚོ་གི་ད་ཨིན་འདྲ་འདུག་བ། གྲང་བ་ན་ཡས་དེ་བུད་མེད་རིགས་གཅིག་ལ་ཡང་སེ་ཡང་སེ་ཡོང་གི་ཡོད་རེད་བ་ལ། ཐེངས་མ་གཅིག་ན་དྲག་antibiotic ཟ་ཡང་དྲག་ཡང་next རྗེས་མ་བདུན་ཕྲག་ཟླ་བ་ཁ་ཤས་ད་ལོ་གཅིག་གཉིས་གཞུག་གུ་ཡང་འདི་ན་ཡས་ཡོང་གི་འདུག་བ། རེད་རེད། རེད་བ་ལ། དེ་འདྲའི་infection ཡང་སེ་ཡང་སེ་ཡོང་གི་འདུག་བ། ཉེན་ཁ་དེ། ད་དེ་ཚོའི་རིགས་དེ་ཡང་སེ་ཡང་སེ་ཟ་བ་ཡིན་ན་ཡང་གཟུགས་པོ་ལ་གནོད་སྐྱོན་ད་ཏན་ཏན་ཡོད་ཀྱི་རེད་བ་ལ། ཡོད་རེད་ཡོད་རེད། ལགས་ལགས། གནོད་སྐྱོན་དངོས་གནས་ཡོད་རེད། ལགས། ག་ལ་ན་ད་གཞུག་མ་ག་ལ་རེད་antibiotic resistance ལ་ཡ་ཡ། ཨ་ནི་གཞུག་མ་ག་ལ་རེད་ན་ཚ་སྡུག་ཅག་ཅིག་ན་དུས་ཙམ་པ། ཤེས་སོང་། ད་འོ་དེ་དུས་ཙམ་པ་ཨ་ནི་ག་ལ་སྨན་དེ་དགོས་དུས་ཨ་ནི་འོ་དེ་དུས་ལས་ཀ་བྱེད་མ་རེད། བྱེད་དགོས་ཡ་འགྲོ། ཨ་ནི་དཀའ་ལས་ཁག་པོ་ཆགས་སོང་ཡ། རེད་རེད་རེད་རེད། དངོས་གནས་ཆགས་རེད། ལགས་སོ་ལགས་སོ་ལགས་སོ། ལགས་སོ་ཌོག་ཊར་བདེ་ཆེན་ལགས། ཨ་ནི་ཌོག་ཊར་བདེ་ཆེན་ལགས་འདི་སྨན་པའི་གི་ད་དེ་འདྲ་ཁྱེད་ཀྱི་སྨན་ཁང་ལ་ཡ་ཕྱི་རྒྱལ་གྱི་མི་རིགས་འདི་ཚོ་ལ་ཡ་འདི་འདྲའི་གྲང་བའི་ཉེན་ཁ་ཡོད་རྒྱུ་དེ་མང་པོ་ཡོང་གི་འདུག་བས་ལ། དཔེ་མང་པོ་འདུག་ག་ཟེར་ན་ནམ་རྒྱུན་ང་ཚོ་བོད་པ་གི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོ་ལ་གྲང་བ་དེ་དཔེ་ལངས་ཡས་མང་པོ་ཞེ་པོ་ཅིག་ནམ་རྒྱུན་ཡོང་གི་འདུག་བ་ལ། ད་ད་ག་ནང་བཞིན་ཕྱི་རྒྱལ་གྱི་བུད་མེད་ཚོ་ལ་དེ་འདྲའི་རང་ཡོང་གི་འདུག་བས་ལ། རེད་ཤག་ད་བུད་མེད་ཚང་མ་གཅིག་པ་རེད་འདུག་བ། ན་ཚ་དེ་འཛམ་བུ་གླིང་ལ་རེད་བ། མི་རིགས་ཀྱི་ཁྱད་པར་མི་འདུག་བ་ལ། རེད་རེད། ལགས་སོ་ལགས་སོ་ལགས་སོ། ད་འདི་སྨན་པའི་གི་ནམ་རྒྱུན་ད་བུད་མེད་ཀྱི་ད་འདི་ཚོ་མང་ཆེ་ད་བུད་མེད་ཀྱི་མཚན་མ་དང་འབྲེལ་བ་ཡོད་རྒྱུ་བ། ད་སྐྱེ་ལམ་དང་འབྲེལ་བ་ཡོད་རྒྱུ། འདི་མངལ་ཟེར་དུས་བུ་སྣོད་ཡོད་འདི་ཚོ་དང་འབྲེལ་བ་ཡོད་རྒྱུ་གི་ན་ཚ་ད་ཤ་སྟག་རེད་འདུག་བ་ལ། དེ་འདྲ་ཁྱེད་རང་གི་གཙོ་བོ་གསུམ་གསུང་ཡས་འདི། འདི་སྨན་པའི་གི་ད་བུད་མེད་ལ་འཛམ་གླིང་ནང་ལ་ཡ་ཡང་བརྒྱ་ཆ་མང་ང་འདྲ་བོ་ཅིག་ག་རེ་ཡོང་གི་འདུག་བ་ལ། ཁྱེད་རྣམ་པ་ཚོ་ལ་དེ་འདྲ་མ་ངས་ཕྱི་རྒྱལ་ནམ་རྒྱུན། ད་འོ་འདི་མིན་པ་ཨ་ནི་ག་ལ་རེད་ངས་གོང་དུ་ཞུས་ནང་བཞིན་ལ། UTI ན་མཁན་མང་པོ་ཡོད་རེད་ཟེར་ཡ། ཨ་ནི་ད་UTI འདི་ཡང་ངས་སྔོན་འགོག་དེ་ག་འདྲས་བྱེད་དགོས་ལབ་ན་ད་ར་ཡ། སྤྱིར་བཏང་ཆུ་མང་པོ་དཔེ་བཏུང་དགོས་རེད། ཆུ་འདི་སྤྱིར་བཏང་ལི་ཊར་1་ནས་2་ཡིན་གཅིག་མིན་གཅིག་ཁ་མ་སྐོམ་ནས་བཏུང་ཡ་འདི་དཔེ་གལ་ཆེན་པོ་རེད། ཨ་ནི་གཅིན་པ་ག་ལ་རེད་བྲོ་དུས་ཙམ་པ་དུས་ཚོད་ཏག་ཏག་བཏང་ཐུབ་ཡ་བྱེད། ཨ་ནི་ད་འདི་ད་ཚང་མ་ཧ་གོ་རེད་བསམ་གི་འདུག་མི་རྒན་པ་ར་ག་ལ་རེད་ཅིག་ཕྱི་དུས་ཙམ་པ་གཙང་མ་བཟོ་དུས་ཙམ་པ་ཨ་ནི་མདུན་ནས་རྒྱབ་བྱས་བྱོས་ར། ཨ་ནི་རྒྱབ་ནས་མདུན་ནས་བྱས་ན་ཨ་ནི་རྒྱབ་ལ་ག་ལ་རེད་རེག་ཊམ་ལ་བཤང་ལམ་ལ་ད། འོན་ཏེ་ད་ལ་ད་བེག་ཊི་རི་ཡ་ནད་འབུ་དཔེ་མང་པོ་ཡོད་ར། ཨ་ནི་འོན་ཏེ་ཚུར་ཕྱོགས་དེ་ལ་འཛུལ་ན་ཨ་ནི་ཡང་ན་ཚ་བཟོ་ར། ཨ་ནི་འོན་ཏེ་གལ་ཆེན་པོ་རེད། ད་ཕལ་ཆེར་འོ་དེ་འདྲ་བོ་རེད་ཤག་ང་ཚོ་ད་urgent care ལ་ད་འོ་དེ་འདྲ་བོ་རེད། ཁ་ཅིག་ན་ན་ཚ་ཚང་མ་ང་ཚོས་ལམ་སང་བཅོས་ཐུབ་ཡ་དེ་ར། རེད་རེད་རེད། ཨ་ནི་ད་ན་ཚ་གཞན་པ་མིན་པ་ད་འོ་དེ་མིན་པ་ཡང་འདི་ལས་ལྷག་པ་ག་ལ་རེད། ད་ཡང་pelvic organs ག་ཅིག་ན་ཚ་མང་པོ་ཡོད་ར། ག་ལ་རེད། དེ་ལ་fibroid འདྲ་ད་འདྲ་མི་འདྲ་ཡོད་རེད། ཡང་སྐྱེས་པ་སྐྱེས་པ་དང་འབྲེལ་བ་ཡོད་རྒྱུ་ན་ཚ་དཔེ་མང་པོ་ཡོད། རེད་རེད་རེད་རེད། དེ་དཔེ་ག་ལ་རེད་སྐྱེས་པ་ང་ཚོ་ཏག་ཏག་སླེབས་མ་ཐུབ། ཨ་ནི་དེ་ཚོའི་སྐོར་ལ་དེ་ཅིག་གསུངས་གནང་དང་། ཡང་དེ་འདྲ་ང་ཚོ་དེ་དྲ་རྒྱ་ལ་གཟིགས་མཁན་ཚོ་ལ་རེད་བ་ལ། བུད་མེད་རྣམ་པ་ཚོ་ལ་འདི་ད་ང་ཚོ་རྣམ་པ་ཚོ་ལ་ཡོང་གི་ཡོད་རེད་ལ། བོད་པའི་གི་སྨན་པའི་ཆེད་ལས་ཀྱི་ད་བུ་སྣོད་དང་འབྲེལ་བ་ཡོད་རྒྱུ་ནད་གཞི་དེ་དཔེ་མང་པོ་ནམ་རྒྱུན་ད་ཕི་གསོལ་སྨན་བཞེས་མཁན་མང་པོ་ཡོད་རེད་བ་ལ། བོད་སྨན་བསྟེན་གཏུགས་གནང་མཁན་དེ་རེད་བ། རྒྱ་གར་བལ་ཡུལ་ད་ག་བ་ག་ས་ལ་རེད་བ་ལ། འདི་ཡིན་ཙང་ལྷན་རྒྱས་ཚོ་ཡི་དེ་འདྲ་ད་བུ་སྣོད་དང་འབྲེལ་བ་ཡོད་རྒྱུ་སྐོར་ལ་ཁྱེད་ཀྱིས་ཏོག་ཙམ་ཅིག་འགྲེལ་བཤད་ཅིག་སྐྱོན་རོགས་གནང་དང་། ད་དེ་འདྲ་བུད་མེད་ཀྱི་དང་འབྲེལ་བ་ཡོད་རྒྱུ་གི་བུད་མེད་ཀྱི་fibrosis འདུག་བ་ལ། ད་cyst དང་ནི་མང་པོ་ཐེངས་གསུམ་ཅིག་འདུག་བ། པོ་ལིབ་དང་དེ་ཚོ་དེ་ཚོ་ལ་ཡ་ད་བཅོས་ཐབས་དང་སྔོན་འགོག་དེ་ཚོ་ག་འདྲས་འདྲ་བོ་ཅིག་གནང་ན་ཡག་པོ་ཡོད་རེད། ཕྱི་ལུགས་ཀྱི་ངོས་ནས་འདི་འགྲེལ་བཤད་ཅིག་སྐྱོན་རོགས་གནང་དང་། ལགས་སོ། ད་fibroid ད་དེ་ཚོ་ག་ལ་རེད་སྤྱིར་བཏང་ད་fibroid ཡོད་རེད། fibroid ལབ་ན་ད་དེ་ཚོ་ཚང་མ་མང་ཆེ་དེ་རེད། structural ལབ་ར། structural རེད་དུས་ཙམ་པ་དེ་ག་རེ་རེད། uterus ཡོད་ར་ཡ། uterus ལབ་ན་ད་ང་ཚོ་བུ་སྣོད་ར། བུ་སྣོད་ར། ཨ་ནི་ད་ག་རེ་རེད། འོན་ཏེ་ལ་སྤྱིར་བཏང་ད་layer གསུམ་བྱས་འདྲ་ཡོད་ར། ཨ་ནི་ཡོད་དུས་ཙམ་པ་ད་མཚམས་མཚམས་འདི་བྱས་རེད། ག་རེ་རེད། སྐྱེ་མ་དགོས་ནས་ཐོ་བ་སྐྱེ་ཡ་ཅིག་ར། ད་ཁོང་ཚོ་ཤ་ཐོ་བ་འདྲ་པོ་རེད། ད་benign tumor འདྲ་པོ་type རེད་ད། Fibroid ཟེར་ན། འོ་འདྲ་ཨ་ནི་འདྲ་མི་འདྲ་ལ་ག་ལ་རེད། ས་ཆ་འདྲ་མི་འདྲ་ལ་སྐྱེ་སྲིད་རེད། འོ་འདྲ་འགྲོ་ཡོད་རེད། ཨ་ནི་ཡང་མཚམས་མཚམས་ག་ལ་རེད། Layer གསུམ་འགྲོ་ཡོད་དུས་ཙམ་པ། Layer ཟེར་དུས་དེ་ནི་རེད། ད་ང་ཚོ་ཡིན་ན་ཕྱི་པགས་པ་ཡོད་ར་ལ། པགས་པ་འདི་གཅིག་གི་སྒང་ལ་གཅིག་བརྩེགས་ཏོ་རྒྱབ་པ་འདི་ལ་layer ལབ་ཀྱི་ཡོད་ར་ལ། ད་ཡང་གལ་སྲིད་དེ་བ་སེ་ཉན་ཚོ་གི་ར་བ། ཨིན་ཇི་མ་ཤེས་མཁན་ཡོད་ན་འདི་བྱས་ནས་ད་ག་སེ། རེད་རེད་རེད། གལ་ཆེན་པོ་ར། ད་layer ག་ལ་ཡོད་དུས་ཙམ་པ་མཚམས་མཚམས་ག་ལ་རེད། Layer ཚང་གི་ག་ལ་tissue བརྗོད་ར། བཟོ་སྟངས་བརྗོད་ར། ནང་ལོགས་ཀྱི་གྲུབ་ཆ་ལབ་དགོས་ར། ལགས་རེད། འོ་ཚོ་ཚང་མ་ལོགས་ཀ་ར་ཡ། རེད་རེད། འོ་འདི་མཚམས་མཚམས་ནང་ལོགས་ཀ་གི་layer དེ་ཡང་ཕྱི་ལོགས་ལ་སྐྱེ་ཡ་ད་ཨ་འདྲས་རིགས་ཡོད་རེད། ལགས་སོ། ཨ་ནི་འོ་དེ་ཚོ་ཚང་མ་ཡང་ན་ཚ་གཞན་པ་ཅིག་ཆགས་འགྲོ་ར། འོ་འདྲ་འགྲོ་ཆགས་ཡོད་རེད། ཨ་ནི་ད་གཞན་པ་དམིགས་བསལ་གཞན་པ་འོ་དེ་ཚོ་ད་མང་ཆེ་དེ་ཚོ་འོ་དེ་སྤྱོད་ལམ་དུ་ད་ཞེ་དྲག་ཞེ་དྲག་ཟ་ཐུབ་མ་རེད། ལགས་རེད། མང་ཆེ་འདི་འགྲོ་རེད། ག་ལ་རེད། དེ་genetic འགྲོ་ར། ལགས་རེད་ལགས་རེད། སོ་སོ་ག་ལ་རེད། ཨ་མ་ལ་འདི་ག་དེ་ཚོ་དཀའ་ངལ་མང་པོ་ཡོད་ན་ཨ་ནི་སོ་སོ་དེ་དཀའ་ངལ་ལེགས་དོ། ལགས་ལགས་ལགས། ཨ་ནི་འོ་དེ་ཚོ་ད་མང་ཆེ་འདི་རེད། ག་ལ་རེད། ཡང་ན་དེ་ཚོ་ག་ལ་རེད། Ultrasound ལྟ་གི་ར། ལགས་རེད། ང་ཚོ་འདི་ག་ལ་རེད། ག་ལ་སྐྱེ་འདོད་ཨ་ནི་mass དེ་ཚོ་ག་ལ་སྐྱེ་འདོད་བྱས། ཨ་ནི་ག་ལ་རེད། རིགས་ཁ་ཤས་ཆུང་ཆུང་ཡིན་ན་ཨ་ནི་སྨན་ཟ་ཡོད་རེད། ལགས་རེད། དེ་ག་ལ་རེད། ཆེན་པོ་མ་ཆགས་ཡ་ཆེད་དུ་ད་ཡང་ན་ཟུག་མ་རྒྱག་ཆེད་དུ། ཡང་ན་མཚམས་མཚམས་དེ་ཚོ་ཡིན་ན་སྐྱེས་པ་ལས་དུས་ཙམ་པ་དཔེ་ཟུག་ཞེ་དྲག་ཚོ་རྒྱག་ར། འདུག་བ་འདུག་བ། འོ་དེ་ཚོ་ཟུག་བཅག་ཡ་ཆེད་དུ་ད་ཨ་ནི་ཡང་ན་ཡང་མཚམས་མཚམས་ད་ག་ལ་རེད། Polyp འདྲ་ཆ་བཞག་ཡོད་ན། Polyp ད་ཡང་benign རེད། ལགས་སོ། Benign ལབ་ན་cancer མ་ར། འོ་དེ་ཡང་དེ་ག་ལ་རེད། ད་ག་འདྲ་རོ་jelly ཨ་ནི་ཆུང་ཆུང་ཅིག་ནང་ན་རོ་སྐྱེ་ཡ་ཅིག་ཡོད་རེད། ད་ག་ལ་རེད། ལགས་རེད་ལགས། འོ་དེ་ཚོ་ཡིན་ན་ད་ག་ལ་རེད། དེ་གཤག་བཅོས་གཤག་བཅོས་བྱེད་དགོས་རེད་བ། མར་འཐེན་བཞག་ར། ལགས་རེད། མར་མེད་པ་བཟོས་བཞག་ན་འགྲིག་འགྲོ། ན་ཚ་དེ་འགྲིག་འགྲོ། ཨ་ནི་དེ་ནི་cyst དེ། Ovary cyst དེ་ག་འདྲ་རེད་བ་དེ། Ovarian cyst དེ་ད་ག་ལ་རེད། ད་མང་ཆེ་གིས་དེ་འདྲ་ཕྱི་རྒྱལ་ཌོག་ཊར་བསྟེན་ག་འགྲོ་ན་རེད་བ་ལ། བུད་མེད་རྣམ་པ་ཚོ་ཕ་གི་ལ་འདི་འདྲའི་དཀའ་ངལ་ཡོད་རྒྱུ་ཚང་མ་ཕ་གི་ཕྱི་རྒྱལ་ཌོག་ཊར་ཁྲིད་ལ་ཕེབས། ཨ་ནི་ཕ་གི་ལ་ཕྱི་རྒྱལ་གྱི་cyst འདུག fibrosis འདུག cyst འདུག polyp འདུག་ལབ་ནི་ད་དབྱེ་བ་གསུམ་འདི་གཙོ་བོ་ཕྱེ་གི་འདུག་བ། ཁོང་ཚོ་གིས་ད་རིགས་གཅིག་ལ་ཡ་ཁྱེད་རང་གལ་ཆེ་གི་མ་རེད། འདི་normal རེད་ལབ་ནི་ཁོ་རང་ཚོ་བཏང་བཞག་གི་འདུག་བ་ལ། དེ་རེད་བ། འདི་འདྲ་འདྲ་བོ་བྱས། ད་འགའ་ཤས་ལ་འདི་fibroid འདི་དཔེ་ཆེན་པོ་ཆགས་སོང་ན་ཨ་ནི་ཁོང་ཚོ་གིས་ཁྱོད་རང་surgery བྱེད་དགོས་རེད་ལབ་གི་འདུག་བ། ཨ་ནི་འདི་surgery བྱེད་དགོས། Surgery ལབ་དུས་གཤག་བཅོས་བྱེད་དགོས་ཡས་ཀྱི་ཚད་གཞི་འདི་ཨ་ནི་ཕྱི་ལུགས་སྨན་པའི་གི་ངོས་ནས་ག་འདྲའི་འདྲ་བོ་ཅིག་ལ་ཚད་གཞི་ག་ཚོད་ཆགས་ན་ཨ་ནི་གཤག་བཅོས་བྱེད་དགོས་ཀྱི་ཡོད་རེད། དེའི་བར་དུ་ལ་ཡ་ཨ་ནི་ཡང་ཉེན་ཁ་མེད་བྱས་ད་ག་རང་བསྡད་ན་འགྲིག་ཡས་འདི་ག་འདྲའི་འདྲ་བོ་ལ་དབྱེ་བ་མཚམས་བཞག་གི་ཡོད་རེད་པས། ཁོང་ཚོ་གིས་འདི་ཆེ་ཆུང་ལ་ལྟ་གི་ཡོད་རེད་པས། Fibroid དེ་འོང་ཆེ་ཆུང་ལ་ལྟ་གི་རེད། ལགས་སོ་ལགས་སོ། ཆེ་ཆུང་ལ་ལྟ་གི་རེད། ཡིན་ནའི་ང་ག་ལ་རེད། ཆེན་པོ་ག་ཚོད་ཆགས་དུས་ཙམ་པ་གཤག་བཅོས་བྱེད་ཡོད་མེད་ད་ང་ཧ་གོ་མེད་ར། ལགས་ལགས། དེ་ག་ལ་ཅི་ད་ང་treat བྱེད་ཡ་ཅིག་མ་ར་ཡ། ལགས་ལགས། འོ་འདི་གི་ཅི་དྲན་པ་ཧ་གོ་དྲན་པ་བརྗེད་ཚར་ཞིག་ར་ཡ། ལགས་སོ་ལགས་སོ། ཡིན་ནའི་དེ་ཚོ་མང་ཆེ་ད་fibroid ད་དེ་རེད། ག་ལ་རེད། སེམས་ནད་རྟགས་ལ་དཔག་པའི་ཞིག་རེད་བཅོས་ཐབས་དེ། ལགས་སོ་ལགས་སོ་ལགས་སོ། ད་གལ་སྲིད་ཟུག་མང་པོ་རྒྱབ་ལ་ཅི་ཨ་ནི་མཚམས་མཚམས་ཡང་ག་བ་ལ་ཡོད་མེད་པ་རེད་ར། ལགས་ལགས། ད་དཔེ་ཆ་བཞག་ན་བུད་མེད་ཅིག་ད་ང་ག་ལ་རེད། སྤུ་གུ་བཟོ་ཡ་ཡིན་ལབ་ན། ལགས་རེད། ཨ་ནི་མཚམས་མཚམས་འོ་འདི་གི་གནོད་སྐྱེལ་སྲིད་ར་ཡ། རེད་ག་ལ་རེད། སྒོ་ང་དང་ཚོ་ལ་དེ་འགྲོ་ཐུབ་མ་ར། ལགས་རེད། ས་ཐོག་ལ་འགྲོ་ཐུབ་མ་ར། རེད་རེད། འགྲོ་ལམ་དེ་བཀག་བཞག་པ་འདྲ་ལགས་རེད། རེད་རེད་རེད། ཨ་ནི་འོ་འདི་དེ་ཨེ་འདྲ་རིགས་འགྲོ་ཡིན་ན་ཨ་ནི་དེ་ལ་གཤག་བཅོས་བྱེད་ར། ལགས་སོ་ལགས་སོ། འོ་འདི་འདྲ་རེད། ཨོ་ལགས་སོ་ལགས་སོ། ད་འདི་གི་བརྒྱ་ཆ་མང་ང་བུད་མེད་འཛམ་བུ་གླིང་ནང་ལ་བརྒྱ་ཆ་མང་ང་ལ་fibroid དང་ད་དེ་འདྲ་དེ་polyp དང་cyst ཡོད་རྒྱུ་དེ་ཚོ་ལ་ཡ། དཔེར་ན་སྐྱེ་དམན་ཆང་ས་མ་བརྒྱབ་མཁན་བུད་མེད་ཆང་ས་མ་བརྒྱབ་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཆང་ས་བརྒྱབ་ཚར་བའི་གཞུག་གུ་སྤུ་གུ་སྐྱེ་ཡས་དང་དེ་འདྲས་ལ་ཡ་སྤུ་གུ་ཆགས་ཡས་ལ་ཡ་གནོད་དེ་འདྲ་མང་ག་ཚོད་སྐྱེ་གི་རེད་པས། གལ་སྲིད་དེ་འདྲ་ཡོད་པ་ཐོན་པ་ཡིན་ན། བརྒྱ་ཆ་འདི་ལའང་། བརྒྱ་ཆ་ལབ་ན་ད་ཕལ་ཆེར་བརྒྱ་ཆ་10་ཟིན་ན། ལགས་སོ་ལགས་སོ། ཕལ་ཆེར་10་ཟིན་གྱི་རེད། ལགས་རེད་རེད་རེད། ལགས་སོ་ལགས་སོ་ལགས་སོ། འགའ་ཤས་ད་ཡང་འདི་fibroid ཡོད་པ་ཡིན་ན་ཡང་སྤུ་གུ་ཆགས་ཉེན་འདུག་སྐྱེ་ཉེན་ཡག་པོ་འདུག་རེད་བ་ལ། གལ་པོ་ཅིག་མི་འདུག་ཨ། ད་འགའ་ཤས་ལ་fibroid ཡོད་རྒྱུ་འདི་ཚོ་ཚང་མ་ཨ་ནི་ག་རེ་འདུག་ཟེར་ན། ད་དེ་ནི་སྤུ་གུ་conceive སྤུ་གུ་ཆགས་ཡ་ལ་དཔེ་དཀའ་ལས་ཁག་པོ་འདུག་ཨ་ལ། རིགས་གཅིག་ལ་ཨ་ནི་སྤུ་གུ་ཡང་miscarriage ལབ་དུས་སྤུ་གུ་ཤོར་ཡས་ཀྱི་དཀའ་ངལ་འདུག་རེད་བ། སྤུ་གུ་ཆགས་རོགས་བྱེད་ཀྱི་མི་འདུག་ཨ་ནི་ཟླ་མཚན་བབས་ཀྱི་ཡོད་མ་རེད། ད་ང་ཚོ་ད་བུད་མེད་ཀྱི་ཐོག་ནས་འདི་ལ་འགྲེལ་བཤད་མང་པོ་ཞིག་ཡོད་རེད། འདི་འདྲའི་ཐོག་ལ་རེད་བ་ལ། ད་ངས་རྗེས་ལ་ཏོག་ཙམ་འགྲེལ་བཤད་ཞུས་ཡིན་ན་རེད་བ། བུད་མེད་ཐོག་ནས་མེད་སྤྱིར་བཏང་ད་དེ་འདྲ་ལ་ཁྱེད་ཅི་ལའོ། ད་འོ་འདི་རེད་རེད། ཁྱེད་རང་གི་ལབ་ནང་བཞིན་རེད། ག་ལ་རེད། མཚམས་མཚམས་དཀའ་ལས་ཡོད་མ་རེད། ལགས། མཚམས་མཚམས་དེ་དཀའ་ལས་ཁག་པོ་ཆགས་ར། ལགས་རེད། ང་ཚོ་ཚང་མ་ད་ག་ལབ་རེད། ག་ཚོད་ཆེ་ལོས་ཡོད་མེད། ཨ་ནི་ག་བ་ལ་ཡོད་མེད་རག་ལས་རེད། ད་གལ་སྲིད་fallopian tube འདྲ་བོ་ཡོད་ན། ལགས་ཡོད་ན། ད་ཡིན་གཅིག་མིན་གཅིག་ག་ལབ་རེད། སྒོ་ང་དེ་fertilize ཆགས་ཚར་དུས་ཙམ་པ། ལགས་རེད། ཡིན་གཅིག་མིན་གཅིག་ཡར་འགྲོ་དགོས་ར། འགྲོ་དགོས་ར། དེ་འགྲོ་ལམ་དེ་བཀག་བཞག་ན་ཡོང་གི་ར། ད་ང་ཚོ་ཡིན་ན་འདི་ཁྱེད་ཀྱིས་ག་རེ་གསུང་གི་འདུག་ལབ་ན་འདི་གསུང་གི་འདུག་ད་ལྟ་འདི་ང་ཚོ་སྤྱིར་བཏང་བུ་སྣོད་ལབ་ཡས་དེ་uterus རེད་བ། ཨ་ནི་ovary ལབ་ན་འདི་གཉིས་གཉིས་ད་དེ་རེད་བ། སྒོ་ང་ཟག་སའི་གི་སྣོད་ཀྱི་རེད། ང་ཚོ་བོད་པའི་སྨན་གྱི་ངོས་ལ་འདི་ནང་ལ་བསམ་སེའུ་ལབ་ཀྱི་རེད་བ་ལ། ཁོ་གཉིས་གཉིས་དེ་ཟུར་གཉིས་ལ་ཡོད་རེད་བ་ལ། འདི་འདྲ་ཡོད་རེད་བ། ད་འདི་བ་ཅིག་ལ་ད་དཔེར་ན་དེ་fibroid ལབ་ཡས་ད་འདི་ཚོ་འདི་བ་ཡོད་ན་ཨ་ནི་འདི་སྒོ་ང་སྐྱེ་མར་སླེབས་དུས་ཙམ་སྤུ་གུ་ཆགས་ཡས་ལ་དཀའ་ངལ་དེ་འཕྲད་ཀྱི་ཡོད་ས་རེད་བ་ལ། འདི་བྱས་མར་སླེབས་དུས་རེད་བ། སྒོ་ང་འདི་མར་ཡོང་ཡས་ད་བུད་མེད་ཀྱི་ད་བསམ་སེའུ་ཟེར་དུས་འདི་ནས་ས་ཆ་འདི་ནས་མར་ཨ་ནི་བུད་མེད་ཀྱི་ད་ཁམས་དམར་པོ་ཟེར་དུས་རེད་བ། ད་ང་ཚོ་ཡིན་ན་འདི་ད་ལྷན་རྒྱས་ཚོ་ཕྱི་རྒྱལ་ཡིན་པ་ཡིན་ན་ཨ་ནི་cells སྐད་ཆ་བཤད་ཀྱི་རེད་བ། སྒོ་ང་འདི་སྒོ་ང་སྐད་ཆ་བཤད་ཀྱི་རེད་བ། ང་ཚོ་བོད་པའི་གི་སྨན་གྱི་ངོས་ནས་ཞུས་པ་ཡིན་ན་འདི་ཚོ་ད་གཙོ་བོ་འདི་ཁམས་དམར་པོ་ལབ་ཡས་འདི་རེད་བ། ཁམས་དམར་པོ་ཟེར་དུས་ཟླ་མཚན་རེད་བ། ཟླ་མཚན་འདི་ནས་སྐད་ཆ་བཤད་ཀྱི་རེད་བ་ལ། འདི་ཡིན་ཙང་ཨ་ནི་འདི་བ་གཡས་གཡོན་གཉིས་འདི་བ་ལ་ཡོད་ན་ཨ་ནི་སྤུ་གུ་ཆགས་ཡས་འདི་དཀའ་ལས་ཁག་ཁག་ཡོད་རེད་གསུང་གི་ཡོད་རེད་བ། སྨན་གཙོ་བོ་འདི་ཁྱེད་ཀྱི་རེད་བ་ལ། ལགས་སོ་ལགས་སོ་ལགས་སོ། ཨ་ནི་ཡང་uterus ནང་ལོགས་ར། ཞུས་ཙང་། འདི་ད་རང་ལ་ཡོད་ན་ཡོང་མ་ར། ལགས་རེད་ལགས་རེད་ལགས་རེད། implant བྱེད་དགོས་ར། ལགས་རེད་རེད་རེད། སྤུ་གུ་ཆགས་ས་དེ་ཆགས་ས་དེ། སྒོ་བཀག་པ་འདྲ་བོ་རེད། སྦྱར་བཞག་པ་རེད། ལགས་སོ་ལགས་སོ། ད་གལ་སྲིད་ཕྱི་ལོགས་ལ་ན་འདྲ་ཞིག་རག་སོ་ཡོད། འདི་བརྒྱ་ཆ་འཛམ་བུ་གླིང་ལ་བུད་མེད་བརྒྱ་ཆ་ག་ཚོད་ཚོད་ལ་ཡོང་གི་འདི་བརྒྱ་ཆ་དཔེ་ཤུགས་ཆེན་པོ་འདུག་ཨ་ལ། Fibroids ད་དཔེ་ཤུགས་ དཔེ་ཤུགས་ཆེན་པོ་རེད་ཤག་འདི་ཆེ་ཆུང་ཅིག་དང་མང་ཉུང་ཅིག་དང་ཛ་དྲག་ཞན་ཅིག་གི་མ་གཏོགས་རེད་བ་ལ། ཧ་ལམ་མེད་རྒྱུ་འདྲ་བོ་མི་འདུག་ཨ། མང་ཆེ་ལ་འདུག་ཨ་ལ། དཔེ་མང་རེད་རེད། ལགས། དེ་མང་པོ་དཔེ་ཡོད་རེད། ལགས་འདུག་ལ། དེ་སྤྱིར་བཏང་ག་ལབ་རེད། དེ་སྤྱིར་བཏང་དེ་ག་ལབ་རེད། ཟླ་བ་རེ་ལ་ང་ཚོ་དེ་སྐྱེས་པ་ལ་ཡོད་ར། ལགས་རེད། འོ་འདི་དུས་ཙམ་པ་སྡུག་རུ་སྡུག་རུ་བཏང་གི་འདུག་ད་ག་རང་ད་ག་རང་། ཨ་ནི་འདི་ན་ཚ་དེ་མང་ཆེ་ར་སྐྱེས་པ་ལ་ལས་གཙོ་བོ་ར། ལགས། མཚམས་མཚམས་སོ་སོ་སོ་ཡལ་འགྲོ། ལགས་སོ་ལགས་སོ་ལགས་སོ། དེ་མང་ཆེ་དཀའ་ངལ་བྱུང་ར། ལགས་རེད་ལགས་རེད། བརླག་འགྲོ། སྐྱེས་པ་ཅིག་དུས་ཙམ་པ་བརླག་འགྲོ་ར། ལགས་སོ་ལགས་སོ། ཨ་ནི་ག་ལབ་རེད། བུ་དེ་བྱས་ཙང་ཨ་ནི་ག་ལབ་རེད། སྤུ་གུ་ཆགས་ན་ད་ར་ཡ་ཨ་ནི་མཚམས་མཚམས་ཆུང་རུ་འགྲོ་སྲིད་ད། ག་ཅི་ན་སྤུ་གུ་ཆགས་དུས་ཙམ་པ་དེ་ཡང་དེ་ཟླ་བ་ཟླ་བ་ནས་འགྲོ་ཡ་ཅིག་ར། ལགས་རེད་འགྲོ་གི་མ་ར། འགྲོ་གི་མ་རེད་བ། རེད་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 རེད། ད་འདི་ཚོའི་ཐོག་ལ་ཡ་ད་བུད་མེད་འདི་ཚོ་ལ་དེ་འདྲ་fibroid ད་དེ་འདྲ་ག་རེ་polyp འདི་ཚོ་ད་མ་ཡོང་ག་རེ་ཐོག་ལ་ཡིན་ན་ད་ཡག་ཤོས་འདི་ད་ང་ཚོ་སྔོན་འགོག་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་བས། ཕྱི་ལུགས་ངོས་ནས་ཞུས་ན་འདི་ཚོ་མ་ཡོང་ཡས་ཀྱི་རེད་བ། ད་འདི་ཚོ་ན་ཚ་འདི་ཚོ་སྔོན་འགོག་འདི་གལ་ཆེན་པོ་ཡིན་དུས། དེ་འདྲ་ད་དྲ་རྒྱ་ལ་གཟིགས་མཁན་ཚོ་ལ་ང་ཚོ་འདི་འདྲའི་ཡོད་མཁན་ལུང་པའི་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་བ། ད་ང་ཚོ་འདི་འདྲའི་མ་ཡོང་ཡས་ལ་བུད་མེད་ཚོ་ནམ་རྒྱུན་དུས་རྒྱུན་དུ་སོ་སོའི་གཟུགས་པོ་ལ་འཕྲོད་བསྟེན་འདི་ག་རེ་བྱེད་དགོས་རེད་བས། ཁྱེད་རྣམ་པ་ཚོ་ཕྱི་ལུགས་ཀྱི་ངོས་ནས་ཞུས་ན། རེད། ད་དེ་ཚོ་སྤྱོད་ལམ་གྱི་ད་ཞེ་པོ་ཞེ་པོ་གཟབ་པ་གལ་ཞེ་དྲག་ཡོད་མ་རེད། དྲང་པོ་བཤད་པ་ལ། ལགས་སོ་ལགས་སོ། ཚང་མང་ཆེ་གོང་དུ་ཞུས་ནང་བཞིན་དེ་genetic འགྲོ་རེད་ད། ལགས་སོ་ལགས་སོ་ལགས་སོ། ག་ལབ་རེད། ད་སོ་སོ་ག་ལབ་རེད། ནང་མི་ལ་ཡོད་ན་སོ་སོ་ལ་ཡོད་ཡ་བྱེད། ཨ་ནི་དེ་རོ་རེད། ད་ག་ལབ་རེད། ད་དེ་བཀག་ཡ་ཆེད་དུ་ཡང་ཉུང་རུ་བཏང་ཡ་ཆེད་དུ་སྤུ་གུ་ཟེར་ལབ་མ་ར་ཡ་རེད་ར་ཡ། ད་དེ་ཚོ་ལྟ་བ་ར་ཡ་ཚང་མ། གཞན་པ་ད་སྐྱེ་བ་ལེན་དུས་ཙམ་པ་མཚམས་མཚམས་མང་ཆེ་རོ་དེ་དཀའ་ངལ་དེ་ཡལ་འགྲོ་གི་ར། ལགས་སོ་ལགས་སོ། འོན་ཏེ་ད་ན་ཚ་དེ་འབེལ་པོ་ད་ཡོད་ར། ཡིན་ནའི་ཡང་ན་ཚ་སྡུག་ཅག་རིགས་བརྩི་མ་རེད། ལགས་སོ་ལགས་རེད། ད་ཡང་ག་ལབ་རེད། ཉེན་ཁ་དེ་ཞེ་དྲག་བརྩི་གི་མི་འདུག་ཨ། ཆུང་ཆུང་ཡོད་ན། ལགས། འདི་ལ་ཡ་དེ་འདྲ་fibroid ཡོད་རྒྱུ་དེ་འདི་ཚོ་ལ་ཁོང་ཚོ་གི་སྨན་འདི་ལྷན་རྒྱས་ཚོ་དམིགས་བསལ་མི་འདུག་ཨ། ཕྱི་རྒྱལ་སྨན་དམིགས་བསལ་མི་འདུག་ཨ། སྨན་དམིགས་བསལ་fibroid གཅིག་པོ་ད་ཆེད་དུ་ཡོད་མ་རེད། མི་འདུག་མང་ཆེ་འདི་རེད། ག་ལབ་རེད། birth control ལགས། ཀ་ཅི་ཡོད་ར། ལགས་ལགས། འདི་སྤྲད་ཀྱི་ཡོད་རེད་བ། སྤུ་གུ་མ་སྐྱེ་གི་སྐྱེ་སྒོ་བཀག་ཡས་ཀྱི་སྨན་དེ་སྤྲད་བཞག་གི་རེད་བ། ཁོང་ཚོ་གི་རེད་བ། fibroid དེ་ཆུང་རུ་བཏང་གི་ར། ཆུང་དུ་བཏང་གི་རེད་བ། འདི་ཟ་བ་ཡིན་ན། ཨ་ནི་ག་ལབ་རེད། སྐྱེ་བ་ལེན་དུས་ཙམ་པ་གཟུགས་ཉུང་རུ་འགྲོ་གི་ར། འོ་དེ་ཚོ་ལགས་ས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 ོ། ཡ་ཡ། ད་ཡག་པོ་བྱུང་སོང་། ལགས་སོ་ལགས་སོ། ད་ཕལ་ཆེར་ད་རིང་ང་གཉིས་ནི་སྔོན་ལ་དེ་ཕྱི་ལུགས་ཀྱི་ཐོག་ནས་དེ་འདྲས་ཅིག་ཡིན་པ་འདྲ་ར་ལ། ཕྱི་རྒྱལ་ངོས་ནས་དེ་གཞན་པ་ཁྱེད་ཡང་སྔོན་འགོག་ཐོག་ལ་ཁྱེད་གསུང་ཡས་དེ་འདྲས་ཡོད་པས། ད་ཕལ་ཆེར་དེ་འདྲས་ཡིན་ས་རེད། ཡག་པོ་ལགས་སོ། ལགས་སོ། ཨ་ནི་སྤྱིར་བཏང་ད་ག་ལབ་རེད། དེ་ཡག་པོ་ཡོད་ར། ག་ལབ་རེད། ཕོ་མོ་ངོས་ནས་ལུས་འབྲེལ་བྱེད་ཨ་ནི་ན་ཚ་དེ་དཔེ་མང་པོ་ཡོད་ར། ལགས་ལགས། འོན་ཏེ་དེ་ན་ཚ་དེ་ག་ལབ་རེད། ད་རྒྱུག་ཤུབས་དེ་ཚོ་གྱོན་ཡ་དེ་དཔེ་གལ་ཆེན་པོ་རེད་ད། ལགས་རེད། སྲུང་ཤུབས་དེ་ཚོ། ལགས་སོ་ལགས་སོ་ལགས་སོ། སྔོན་འགོག་གི་ཆེད་དུ་རེད་བ། ད་ཆགས་སྤྱོད་ཀྱི་ཐོག་ནས་ད་དེ་འདྲའི་ཐོག་ལ་འགོས་ནད་མང་པོ་ཡོད་དུས་དེ་གཟབ་གཟབ་གནང་དགོས་ཀྱི་ཡོད་རེད་གསུངས་ཡོད་ར། དེ་ཚོའི་ཐོག་ལ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཡ་ཡ། དེ་ནི་ངས་ད་ཐུགས་རྗེ་གནང་། ད་ངས་དེ་ནས་བོད་སྨན་གྱི་ཐོག་ནས་བོད་ལུགས་ཐོག་ནས་ངས་ཁ་ཤས་ཀྱི་འགྲེལ་བཤད་བརྒྱབ་ན་ར། ལགས་སོ། ད་རེད་མ་རེད་ལ། རེད་རེད། ལྷན་རྒྱས་ཀྱི་ཕྱི་ལུགས་ཐོག་ནས་དཔེ་མ་སྲིད་པ་ཁྱེད་ཀྱིས་གོ་བདེ་བོ་དང་གསལ་བོ་དཔེ་ཡག་པོ་གསུངས་སོང་། ལགས་སོ། ཐུགས་རྗེ་གནང་། འདི་མི་མང་ལ་ཡ་གསན་མཁན་རྣམ་པ་ཚོ་ལ་ཐུགས་ཕན་དཔེ་གསོས་ས་རེད། ག་ཚོད་འདི་དཀའ་ངལ་འདི་ནི་ཡོད་ནི་ཡོད་པ་རེད། དངོས་གནས་དྲང་གནས་རེད་བ་ལ། ང་རང་ཚོ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་མི་མང་དཔེ་མང་པོ་ཡོད་རེད་བ། བུད་མེད་ཚང་མ་ལ་ད་འཛམ་བུ་གླིང་མི་བུད་མེད་མང་པོ་ལ་འདི་ཡོད་རེད་བ། ཕྱི་རྒྱལ་ཚོ་ལ་ཡང་འདི་འདྲ་རང་རེད་འདུག་བ་ལ། བུད་མེད་ཚོ་ལ་ནི་ང་ཚོ་བོད་ད་འདི་མང་པོ་ཡོད་དུས་ད་རིགས་གཅིག་ལ་སྙིང་རྗེ་སྨན་ཁང་ལ་ཕེབས་ཨེན་ཊི་བྷ་ཡོ་ཊིག་ཅིག་ཕེབས་ནས་འདི་ཟ་དེ་ནི་ཡང་སྙིང་རྗེ་ཡང་ཟླ་བ་ཁ་ཤས་ལོ་ཁ་ཤས་བཞུགས་འདི་ཡང་ཡང་སྐུ་ལས་མང་པོ་བྱེད་འདུག་བ་ལ། ཨ་ནི་འདི་འདྲའི་ཐོག་ལ་སྔོན་འགོག་ལམ་སྟོན་འདི་ཏོག་ཙམ་ག་རེ་ཞུ་དགོས་རེད། འདིའི་ཐོག་ལ་ཏོག་ཙམ་ཅིག་མཁྱེན་རྟོགས་བྱུང་ན་ཨ་ནི་ཡང་གཟབ་གཟབ་བྱེད་ལ་ཐུགས་ཕན་གསོས་ཀྱི་རེད་བ། རེད་བ་ལ། ལགས་སོ་ལགས་སོ། ཐུགས་རྗེ་གནང་བདེ་ཆེན་ལགས། ལགས་སོ། ད་ང་ཚོ་ད་ལྟ་འདི་གི་ཁྱེད་ཀྱི་ད་ལྟ་འདི་དང་འབྲེལ་བའི་སྐོར་ལ་ད་ང་ཚོ་བོད་ལུགས་གསོ་བ་རིག་པའི་ཐོག་ནས་རེད་བ་ལ། བོད་སྨན་གྱི་ཐོག་ནས་ད་འགྲེལ་བཤད་འདྲ་བོ་མདོར་བསྡུས་ཅིག་ངས་ཅིག་ཞུས་ན་རེད་བ་ལ། ལགས་སོ། ད་འདི་འདྲ་རེད་ལ། ང་ཚོ་སྤྱིར་འཛམ་བུ་གླིང་ནང་ལ་ཡ་ད་བུད་མེད་ཟེར་ཡས་འདི་ལ་ཡ་ན་ཚ་མང་པོ་ཞེ་པོ་ཅིག་ཡོད་ར་ལ། ན་ཚ་མང་པོ་ཅིག་ཡོད་རེད། ད་ན་ཚ་མང་པོ་འདི་སྐྱེ་བ་ཟེར་དུས་ད་བུ་དང་མ་འདྲ་བའི་ཐོག་ནས་ར། བུ་ཚོ་ལ་མེད་མགྱོགས་ཀྱི་ང་ཚོ་ན་ཚ་ཞེ་པོ་ཅིག་མང་པོ་ཅིག་ཡོད་རེད། ད་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་ད་སྨན་གྱི་སྨན་གཞུང་གི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་བུད་མེད་ཟེར་ཡས་འདི་ལ་ཡ་ཨ་ནི་སྐྱེ་བ་དང་མ་འདྲ་བའི་གི་ན་ཚ་40་ཐམ་པ་ཡོད་གསུང་གི་ཡོད་རེད། ན་ཚ་མ་འདྲ་བ་ཁོ་ར། བུ་ལ་མེད་མགྱོགས་རེད་ད། འདི་བུ་མོ་གཅིག་པོ་ལ། བུད་མེད་གཅིག་པོ་ལ་ན་ཚ་ཁོ་ར་40་ཡོད་རེད། རེད་བ་ལ། ན་ཚ་40་འདི་ཨ་ནི་ད་གཙོ་བོ་འདི་ཐུག་ས་ཅིག་ཡོད་རེད་བ། ད་main cause ཅིག་ཡོད་རེད་བ། Main cause ལ་འདི་རྒྱུ་རྐྱེན་རྒྱུ་གཙོ་བོ་ཅིག་ཡོད་རེད་བ། འདི་རྒྱུ་འདི་ཟླ་མཚན་དང་འབྲེལ་བ་ཡོད་ཟེར་གྱི་ཡོད་རེད། བུད་མེད་ཀྱི་ཟླ་མཚན་ཟེར་དུས་ད་monthly period རེད་བ། ཟླ་མཚན་འདི་དང་འབྲེལ་བ་ཆགས་བསྡད་ཡོད་རེད་བ་ལ། རྒྱུ་ཟླ་མཚན་དང་འདི་ལ་ཐུག་བསྡད་ཡོད་རེད། ཨ་ནི་འདི་ད་བུད་མེད་འདི་ད་དཔེར་ན་ལོ་12་ད་སྐྱེས་ནས་བཟུང་ཅིག་ལོ་12་ཀྱི་གཡས་གཡོན་ལ་ང་ཚོ་ད་ཟླ་མཚན་སླེབས་དེ་འགོ་བཙུགས་ཀྱི་རེད་བ། ཨ་ནི་ཆད་ཀྱི་དུས་ཚོད་འདི་ཨ་ནི་ལོ་ད་40 48 49 50འི་བར་དུ་ལ་ད་12་ནས་ཅིག་50་བར་དུ་ལ་ཟླ་མཚན་སླེབས་ཀྱི་དུས་ཚོད་འདི་རེད་བ་ལ། ད་དེ་ནས་ཟླ་མཚན་ཆད་ཡས་ཀྱི་དུས་ཚོད་འདི་ལོ་50་གཡས་གཡོན་འདི་ཡིན་དུས། ཨ་ནི་དེ་གི་བར་དུ་ལ་ཡ་བུད་མེད་ཚོ་ལ་ན་ཚ་ཞེ་པོ་ཅིག་མང་པོ་ཅིག་ཡོད་རེད། ད་ནམ་རྒྱུན་རེད་བ་ལ། དུས་རྒྱུན་དུ་མཐོང་བསྡད་ཡས་ཀྱི་ན་ཚ། ད་ལྟ་ཁྱེད་ཀྱིས་གོང་ལ་གསུངས་པ་ནང་བཞིན་གྲང་བ་འཛག་ཡས་ཀྱི་ནད་གཞི་རེད་བ། ཨ་ནི་UTI ད་དེ་འདྲའི་གཅིན་པ་ལ་གཉན་ཁ་རྒྱག་ཡས། གཅིན་པ་ལ་ད་གཅིན་པ་བཏང་དུས་ཚབ་ཤ་རྒྱག་ཡས་ལ་སོགས་པ་རེད་བ། ཟ་འཕྲུག་མང་པོ་རྒྱབ་ཡས་ལ་སོགས་པ། གྲང་བ་དཀར་པོ་མང་པོ་ཐོན་ཡས་ལ་སོགས་པ། ཟླ་མཚན་མང་པོ་བབས་དུས་དཀའ་ངལ་ཡོད་ཡས་ལ་སོགས་པ། དེ་ནས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་བུ་སྣོད་ལ་ཡ་fibroid ཟེར་དུས་ད་ཤ་སྐྲན་རིགས་རེད་བ། རྩ་སྐྲན་རིགས་འདི་འདྲའི་ཡོང་ཡས་ལ་སོགས་པ། ད་ན་ཚ་འདི་དང་འདི་འདྲ་བའི་ག་རེ་ཡོད་རྒྱུ་གི་ཚང་མ་གི་རྒྱུ་འདི་ཨ་ནི་ང་ཚོས་གི་ད་ག་རེ་ཞུ་དགོས་རེད། ཟླ་མཚན་དང་འབྲེལ་བ་འདི་ག་རེ་བྱས་ནས་འདི་གསུང་གི་ཡོད་རེད་ཟེར་ན། དེ་རྒྱུ་དང་པོ་ཟླ་མཚན་ལས་བྱུང་ཅིང་། གསར་བའི་དུས་ན་ཁྲག་ཚབས་ཞེས་བྱ་སྟེ། སྙིང་ནས་རླུང་དང་བསྡོངས་པའི་རླུང་ཚབས་སོ་གསུང་གི་ཡོད་རེད། རྒྱུ་དང་པོ་འདི་དང་པོ་འདི་ང་ཚོ་ན་ཚ་འདི་བུད་མེད་ཀྱི་ན་ཚ་ག་རེ་ཡིན་པ་ཡིན་ནའི་གསར་བའི་གི་སྐབས་སུ་ལ་ཁྲག་ཚབས་ལབ་ཀྱི་རེད་བ་ལ། ན་ཚ་འདི་རྙིང་པ་ཆགས་སོང་ན་ཨ་འདི་རླུང་ཚབས་ཀྱི་རླུང་ཚབས་ལ་རླུང་ཚབས་ལ་ངོ་བོ་ལ་འགྱུར་འགྲོ་གི་ཡོད་རེད། རེད་བ་ལ། ད་འདི་ང་ཚོ་སྨན་གྱི་རྒྱུད་ཀྱི་ཐོག་ནས་གསུང་གི་ཡོད་རེད་ད། རེད་བ་ལ། ད་ཁྲག་ཚབས་འདི་ལ་གི་ད་ང་ཚོ་ག་འདྲས་སེ་ཡོད་རེད་ཟེར་བ་ཡིན་ན། དཔེ་མང་ཡང་ན་ཚ་དབྱེ་བ་ནང་གསེས་དཔེ་དབྱེ་བ་མང་པོ་ཡོད་རེད་འདི་ནང་ལ་རེད་བ། ག་རེ་ཡོད་རེད་ཟེར་ན་ང་ཚོ་ལ་ཡ་བུད་མེད་རྣམ་པ་ཚོ་ལ་ཡ་ན་ཚ་གཙོ་བོ་32་བྱས། མཁྱེན་སོང་ངས། གཙོ་བོ་32་main གཙོ་བོ་ཅིག་32་བྱས་རེད་བ། འདིའི་སྒང་ལ་ཕལ་བའི་གི་ནད་བརྒྱད་ཟེར་དུས་ཙམ་པ་ལ་ཡང་སྤྱི་བཏང་གི་ད་སྤྱི་བཏང་གི་སྤྱི་ཡོངས་ཀྱི་རེད་བ། General དེ་འདྲའི་གི་ཨ་ནི་ཕལ་བའི་གི་ནད་བརྒྱད་བྱས་ནས་ག་ནི་ཁྱོན་བསྡོམས་40་ཆགས་ཀྱི་ཡོད་རེད། ད་འདི་ད་ངས་རེ་རེ་ནས་ཞུས་ན་རེད་བ། ད་འདི་ལྷན་རྒྱས་ཚོ་ཧང་སང་གི་རེད། ཕྱི་རྒྱལ་རེད། ད་ང་ཚོའི་བར་ལ་རེད་བ། མཁས་པ་འདི་རེད་བ་ལ། མངལ་ནད་ལྔ་བྱས། མངལ་གྱི་ན་ཚ་བུ་སྣོད་ཀྱི་ན་ཚ་ལྔ་ཡོད་རེད། རླུང་མཁྲིས་པ་ཁྲག་རླུང་མཁྲིས་པ་བད་ཀན་ཁྲག་ཨ་ནི་འདུས་པ་ལབ་དུས་རླུང་དང་མཁྲིས་པ་གསུམ་ཆ་འདུས་པ་དང་བཅས་པའི་བསྡོམས་པའི་གི་ལྔ་དེ་འདྲ་བཤད་ཀྱི་རེད་བ་ལ། ལྔ་བྱས། དེ་ནས་ཡང་འདི་ག་རེ་ཞུ་དགོས་རེད། ཁྲག་ཚབས་10་ལབ་ཀྱི་རེད་བ། ཁྲག་ཚབས་10་ཟེར་ཡས་ཅིག་ཡོད་རེད་བ་ལ། དེ་ནས་རླུང་ཚབས་ཀྱི་ན་ཚ་དྲུག་བྱས། དེ་ནས་ཚབས་སྐྲན་ལབ་ཡས་དེ་འདྲ་དགུ་བྱས། དེ་ནས་ཡ་མངལ་ལ་ཡ་སྲིན་བུ་ལབ་དུས་ཁྱེད་རྣམ་པ་ཚོ་གི་དེ་འདྲ་བེག་ཊི་རི་ཡ་ལབ་ཡས་ཅིག་འདུག་བ། དེ་འདྲའི་གི་ན་ཚ་ལངས་པ་དང་འཕྲོས་པ་ལ་ནི་གཉིས་བྱས། འདི་བསྡོམས་པའི་གི་32་ཆགས་སོང་བ། ཁྱོན་བསྡོམས་རེད་བ། ད་རེ་རེ་ཞུས་ན་མང་པོ་འགོར་ས་རེད་བ་ལ། དེ་ཞུ་མ་དགོས་བྱས། དེ་ནས་དེའི་རྗེས་ལ་ཡ་ད་ཕལ་བ་བརྒྱད་དེ་ག་རེ་ཟེར་ན། དཔེར་ན་ཕྲུ་གུ་འདི་འདྲ་ཆགས་ཀྱི་རེད། མཚན་མ་གི་ན་ཚ་བུད་མེད་ཚོ་ལ་ད་དེ་འདྲ་རེད་བ་ལ། གཅིན་པ་བཏང་ས་གི་རེད་བ། མཚན་མ་ལ་ན་ཚ་བྱས། དེ་ནས་ཡང་ཕྲུ་གུ་དཔེར་ན་མངལ་ནང་ལ་ལྷག་བྱས་སྐབས་རེ་ད་ཤ་རོ་དེ་ཚོ་མར་ཐོན་གྱི་མི་འདུག་བ་ལ། མངལ་ནང་ལ་ད་ཕྲུ་གུ་སྐྱེས་པ་ཡིན་ན་ཡང་ཤ་མ་དང་ད་རོ་ལྷག་མ་དེ་ཚོ་ལྷག་པ་ཡིན་ན་དེ་ཚོ་གི་ན་ཚ་བཟོ་གི་ཡོད་ར་ལ། ཨ་ནི་དེ་འདྲའི་རིགས་བུ་ཕྱི་ལོགས་ལ་མ་ཐོན་པ་དང་། འདི་ཕྲུ་གུ་སྐྱེ་དུས་ཙམ་པ་ལ་ཡང་ཕྲུ་གུ་སྐྱེ་དུས་ མགོ་དངོས་གནས་བྱས་ན་ཁ་ཐུག་སྐྱེ་དགོས་རེད་བ། ཨ་ནི་མགོ་འདི་འདྲ་རང་ཡང་ཨུལ་ཊ་ཟེར་དགོས་རེད་བ་ལ། ཨོ་པོ་ཟིཊ་ལ་སྐྱེ་རྒྱུ་འདི་འདྲའི་གི་རིགས་བྱས། ཨ་ནི་ཡང་ན་གཟུགས་པོའི་ནང་ནས་ཁྲག་མང་པོ་ཐོན་དྲགས་པ་རེད་བ་ལ། ཨ་ནི་ཡང་ན་བུ་སྣོད་དེ་ཚོ་མར་ལུག་པ་ཟེར་དུས་བུ་སྣོད་ནང་ལོགས་ནས་མར་ཐོན་ཡས་དེ་འདྲ་ཡོད་རེད། དེ་འདྲའི་གི་ན་ཚ་རེད་བ་ལ། ཨ་ནི་ན་ཚ་ལྷག་མ་དེ་ཚོ་གང་ལྟར་ནད་ཤུགས་ལྷག་ཡས་དང་དུག་ཐབས་བྱས་བྱས་གང་ལྟར་ཁྱོན་བསྡོམས་པས་ཕལ་པ་གི་ན་ཚ་བརྒྱད་བྱས་ཁྱོན་བསྡོམས་40ཡོད་རེད་ལ། ད་འདི་ཚོ་ཚང་མའི་གི་ཐུག་ས་འདི་ཞུས་ཙང་གཙོ་བོ་འདི་རྒྱུ་ཟླ་མཚན་ལ་ཐུག་བསྡད་ཡོད་རེད། རེད་བ་ལ། ད་དེ་འདྲ་ང་ཚོའི་གི་ག་རེ་མི་མང་པོ་ཅིག་གིས་ག་རེ་བསམ་གི་ཡོད་རེད་ཟེར་ན། གྲང་བ་དཀར་པོ་འཛག་ཡས་དང་རེད་བ། གྲང་བ་གཅིན་པ་བཏང་དུས་གཅིན་ལམ་ལ་ཚབ་ཤ་རྒྱག་ཡས་དང་ཟ་འཕྲུག་རྒྱག་ཡས་འདི་གས་འདི་མང་པོ་ཅིག་གིས་མི་མང་པོའི་ཐུགས་ལ་ག་རེ་དགོངས་ཀྱི་ཡོད་རེད་ཟེར་ན། ལམ་རྐྱང་གྲང་བ་རེད་བསམ་གི་ཡོད་རེད། བརྒྱ་ཆ་མང་ང་ཅིག་ཡིན་རྒྱུ་འདི་གྲང་བའི་ན་ཚ་ཡིན་རྒྱུ་འདི་རྒྱུ་དང་གྲང་བ་ཆགས་བསྡད་ཡོད་རེད་ལ། བད་ཀན་ས་ཆུའི་རང་བཞིན་འབྱུང་བ་ལྔ་ཡོད་རེད་བ། ང་ཚོ་འབྱུང་བ་ལྔ་གི་ནང་ལ་འབྱུང་བ་ས་དང་ཆུ་གི་རང་བཞིན་གྱི་ཤུགས་ཆེ་ཡོང་བ་ལ་བརྟེན་ནས་བད་ཀན་སྐྱེ་གི་ཡོད་རེད་བ། ཨ་ནི་བད་ཀན་འདི་ལ་བལྟ་ནས་ད་དཔེར་ན་མཁལ་མ་འདུག་བ་ལ། ང་ཚོ་ཀིཌ་ནི་ཨིན་ཕེག་ཤན་འདི་འདྲ་བྱུང་བ་དང་འདི་འདྲ་ཡིན་པ་ལ་བརྟེན་ནས། ཨ་ནི་ཡང་ན་མཁལ་མ་གི་ན་ཚ་ལ་བྱུང་བ་ལ་བརྟེན་ནས་གྲང་བ་འཛག་ཡས་འདི་འདྲ་ཡོད་རེད། གཅིན་སྐལ་ཁྱེད་ཀྱིས་གསུངས་པ་ནང་བཞིན་ད་ལྟ་ཡུ་རི་ནེ་རི་ཊི་ཊེག་ལ་རེད་བ། ཨིན་ཕེག་ཤན་བྱུང་བ་ཡིན་ན་ཨ་ནི་རེད་བ་ལ། ད་འདི་ཚོ་གི་ང་ཚོ་ནི་གཅིན་ལམ་ལ་གཉན་ཁ་རྒྱག་གི་ཡོད་ར་ལ། དེ་ཚོ་ཚང་མ་ཡང་ལྒང་པ་དང་འབྲེལ་བ་དེ་འདྲ་མང་པོ་དང་ཡོད་རེད། ཡིན་པ་ཡིན་ན་ཡང་བུད་མེད་ཀྱི་གྲང་བ་དཀར་པོ་འཛག་རྒྱུ་ཚང་མ་དང་གཅིན་པ་ལ་ཟ་འཕྲུག་རྒྱག་རྒྱུ་རེད་བ། གཅིན་པ་བཏང་ས་ལ་ཚབ་ཤ་རྒྱབ་ཡས་དེ་ཚོ་ཚང་མ་ཡང་གྲང་བ་གཅིག་པོ་གི་ན་ཚ་མཚོན་གྱི་མ་རེད། འདི་ག་རེ་མཚོན་གྱི་རེད་ཟེར་ན། ད་ལྟ་ངས་ཞུས་སོང་བ་གོང་ལ་བུ་མོ་ལ་ཡང་ན་ཚ་40འདུག་བ་ལ། འདིའི་ནང་ནས་རྒྱུ་ཟླ་མཚན་ལ་ལྟ་ནས་ཡོང་གི་ཡོད་རེད། ད་ག་འདྲ་རེད་བ་ལ། འདི་ཡིན་ཙང་ད་ང་ཚོའི་གི་གཙོ་བོ་འདི་མེན་འདི་ག་རེ་རེད་ཟེར་ན། ཟླ་མཚན་ཟེར་ཡས་འདི་མཁྱེན་མཁྱེན་པ་རེད་བ། ག་རེ་རེད་ཟེར་ན། ང་ཚོ་ལོ་12ནས་ལོ་50བར་ལ་ཡོང་ཡས་ཀྱི་ཟླ་བ་རེ་རེ་ལ་བབས་ཡས་འདི་ལ་ཟླ་མཚན་ལབ་ཀྱི་ཡོད་རེད། ཟླ་མཚན་འདི་ཡས་བབས་ཡས་འདི་ག་འདྲས་ཡོང་གི་རེད་ཟེར་ན་རེད་བ་ལ། ང་ཚོ་འདི་འདྲས་རེད། ང་ཚོ་བུད་མེད་ཀྱི་ནང་ལ་ཡ་ད་ང་ཚོ་མིའི་གཟུགས་པོ་ལ་ཡ་ལུས་ཟུངས་བདུན་ལབ་ཡས་ཅིག་ཡོད་རེད་བ་ལ། ཞལ་ལག་ག་རེ་མཆོད་པ་འདི་གི་ཞལ་ལག་ཅིག་མཆོད་ཀྱི་རེད་བ། ད་ང་ཚོ་ག་རེ་བཞེས་པ་ཡིན་ན་ཡང་འདི་བཞེས་རྒྱུ་འདི་གི་དང་པོ་ད་བཞེས་བྱས་གཟུགས་པོའི་གི་བཅུད་དང་མདངས་དང་ཐ་མ་ཅིག་ལ་འགྲོ་དགོས་རེད་བ། སླེབས་ས་ཅིག་ལ་སླེབས་དགོས་རེད་བ། འདི་བར་དུ་མ་སླེབས་བར་དུ་ལ་དེ་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁོག་ལུས་ཟུངས་བདུན་ལབ་ཀྱི་རེད། ལུས་ཟུངས་བདུན་འདི་གི་ཐ་མ་དེ་ལ་ཡ་ཁུ་བ་དཀར་དམར་གཉིས་ལ་ནི་དཀར་པོ་དང་དམར་པོ་གཉིས་ལ་དབྱེ་བ་ཕྱེ་གི་རེད་བ་ལ། ཁུ་བ་དཀར་པོ་དང་དམར་པོ། ད་དཔེར་ན་དེ་འདྲ་བུད་མེད་རྣམ་པ་ཚོ་དེ་ཁམས་དམར་པོ་དེ་ཆགས་བསྡད་ཡོད་ར། ཁམས་དམར་པོ་དེ་ག་རེ་ཆགས་ཀྱི་རེད་ཟེར་ན། ཁམས་དམར་པོ་ཟེར་དུས་ཟླ་མཚན་འདི་རེད་བ། བུད་མེད་ཀྱི་རེད་བ། དམར་པོ། དམར་པོ་ཡག་གི་ཆ་དེ་དཔེར་ན་སྤུ་གུ་སྐྱེ་སྤུ་གུ་ཀོན་སིབ་རེད་བ། བེ་བི་ཆགས་པ་དང་ཨ་ནི་བུད་མེད་རྣམ་པ་ཚོ་ལ་སྤུ་གུ་ཁམས་དམར་པོའི་ཆ་དེ་ཡག་ག་དེ་སྤུ་གུ་དེ་ཆགས། སྙིགས་མ་ལབ་དུས་བཙོག་པ་དང་ཟླ་བ་རེ་རེ་ལ་ཐོན་ཡས་དེ་བཙོག་པ་དེ་ཚང་མ་མར་ཐོན་གྱི་ཡོད་རེད་བ་ལ། སྙིགས་མ་གད་སྙིགས་བཟོ་འདྲ་བཙོག་པ་དེ་མར་ཐོན་གྱི་ཡོད་རེད། ད་ང་ཚོ་ལ་ཡ་བུ་མོ་སྤུ་གུ་སྐྱེ་དུས་ཙམ་པ་ལ་སྤུ་གུ་སྐྱེས་ནས་སྤུ་གུ་མར་སྐྱེས་ཚར་བ་དང་ཨ་ནི་ཨོ་མ་སྤྲད་ཡས་ཅིག་འདུག་བ། འདི་བུད་མེད་ཀྱི་ག་རེ་ཆགས་ཀྱི་རེད་ཟེར་ན། ཁམས་དཀར་པོའི་ཆ་དེ་ཨ་ནི་ཡ་ཨོ་མ་ལ་ཕྱིན་བྱས་ཨ་ནི་སྤུ་གུ་འདི་རྗེས་མ་ད་ང་ཚོ་ཨོ་མ་འདི་ཐག་མ་བཅད་བར་དུ་ལ་ཡ་ཨ་ནི་འདི་ང་ཚོའི་གི་ཁམས་དཀར་པོ་འདི་ཨོ་མ་སྤྲད་ཡས་འདི་ཆགས་ཀྱི་ཡོད་རེད། ད་རྒྱུ་མཚན་འདི་ལ་བརྟེན་ནས་ཞུས་ཙང་ཟླ་མཚན་འདི་ལ་བརྟེན་ནས་ཨ་ནི་བུད་མེད་རྣམ་པ་ཚོ་ལ་ད་དེ་འདྲ་ག་རེ་ཡོང་གི་ཡོད་རེད་ཞུ་བ་ཡིན་ན། ཟླ་མཚན་དུས་ཐོག་ལ་མ་བབས་ཡས་དང་གཅིག་རེད་བ། ཨ་ནི་ཅིག་རིགས་གཅིག་ལ་ཡ་ག་རེ་ཞུ་དགོས་རེད། དཔེར་ན་ལོ་8འདི་བ་སྔོན་ལ་ཡ་ཟླ་མཚན་སླེབས་མཁན་དེ་འདྲ་ཡོད་ར། བུད་མེད་ཚོ་བུད་མེད་སྤུ་གུ་ཆུང་ཆུང་ཡིན་པ་ཡིན་ན་དེ་འདྲ་ཡིན་ན། ཏོག་ཙམ་ཅིག་བེད་ཁོ་རང་ཡང་བུ་མོ་འདི་གཟུགས་པོ་འདི་ཏག་ཏག་མེད་པའི་རྟགས་རེད་ལ། འགའ་ཤས་དཔེར་ན་ལོ་12བརྒལ་ནས་ལོ་15བརྒལ་ཚར་བ་ཡིན་ན་ཡང་ད་དུང་སྐྱེས་པ་ཟླ་མཚན་འདི་ཚོ་མ་སླེབས་ན་འདི་ཚོ་བརྟག་དཔྱད་གནང་དགོས་ཡས་འདི་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ་ལ། ད་རིགས་གཅིག་ལ་ཟླ་མཚན་དཔེ་མང་པོ་ཤུགས་ཆེན་པོ་བབས་དྲགས་རེད་བ། འགའ་ཤས་གཅིག་ལ་གཅིག་ཅི་ཡང་མ་བབས། ཨ་ནི་ཡང་འགའ་ཤས་ལ་ཡ་བེད་ཁོ་རང་དེ་ནས་ཟླ་མཚན་ཅི་ཡང་མ་བབས་པ་ཡིན་ན་འདི་ཡང་ཡག་པོ་མ་རེད་བ་ལ། འདི་ཚོ་ཚང་མ་ད་ཏག་ཏག་འདུག་དང་མི་འདུག་འདི་སོ་སོ་སྨན་པའི་གི་འཁྲིས་ལ་ཕྱི་རྒྱལ་སྨན་པ་ཡིན་ན་འདྲ་བོད་པའི་སྨན་པ་ཡིན་ན་འདྲ། དེ་ཚོའི་འཁྲིས་ལ་བརྟག་དཔྱད་གནང་ག་ཕེབས་དགོས་ཡས་དེ་དཔེ་གལ་ཆེན་པོ་རེད། གལ་སྲིད་དེ་འདྲས་ཡོད་པ་ཡིན་ན། Too much bleeding ཟེར་དུས་ཁྲག་མང་པོ་ཐོན་དྲགས་པ་ཁྲག་ཅི་ཡང་མ་ཐོན་པ་ཨ་ནི་བས་ཟླ་མཚན་སླེབས་དུས་ཟུག་མང་པོ་བརྒྱབ་དྲགས་པ་དེ་འདྲས་ཡིན་པ་ཡིན་ན་ངེས་པར་དུ་ཡིན་གཅིག་མིན་གཅིག་གི་ད་ཕྱི་རྒྱལ་སྨན་དང་བོད་པའི་སྨན་ག་རེ་བསྟེན་གྱི་ཡོད་ན་དུས་ཐོག་ལ་སྨན་བཅོས་གནང་ཡས་དེ་ཚོ་གལ་ཆེན་པོ་རེད། འདི་གི་མ་འོངས་པ་སྐྱོན་དེ་ག་རེ་བྱེད་ཀྱི་རེད་ཟེར་ན་ཨ་ནི་འདི་འདྲའི་རིགས་དེ་གི་བུ་སྣོད་ལ་ཡ་ད་དཔེར་ན་དེ་འདྲ་མངལ་གྱི་ན་ཚ་མང་པོ་ཅིག་ཆགས་ཡས་ཉེན་ཁ་ཡོད་རེད་བ། སྤུ་གུ་མ་ཆགས་ཡས་ལ་རྒྱུ་རྐྱེན་མང་པོ་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་བ་ལ། དེ་འདྲའི་རིགས་ད་ག་འདྲ་ཡང་ནི་དེ་འདྲའི་བུད་མེད་ཀྱི་ན་ཚ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ན་བུད་མེད་ཀྱི་ན་ཚ་ཡིན་ཚར་བའི་གཞུག་གུ་ལ་ཡ་ག་རེ་ཞུ་དགོས་རེད། ཡིན་གཅིག་མིན་གཅིག་གི་ཡང་ཟླ་མཚན་དང་གཅིག་པོ་འབྲེལ་བ་རེད་ཟེར་བྱས་བྱས་ཨ་ནི་ཅིག་དེ་འདྲའི་གྲང་བ་ཐོན་ཡས་དང་དེ་འདྲའི་གཅིག་པོ་མ་རེད། དཔེར་ན་རླུང་ཚབས་ཀྱི་ན་ཚ་འདྲ་བོ་ཡིན་ན་མགོ་རེད་བ་ལ། མགོ་གི་ན་ཚ་མགོ་ལ་ན་ཚ་ཡོང་གི་ཡོད་རེད། ཟླ་མཚན་དང་འབྲེལ་བ་ཡོད་རྒྱུ། སྙིང་གི་ན་ཚ་ཡོང་གི་ཡོད་རེད་རེད་བ་ལ། ཨ་ནི་དེ་འདྲའི་ག་རེ་ཡོང་གི་རེད་ཞུ་བ་ཡིན་ན། མཁལ་མ་གི་ན་ཚ་ཡོང་ཡས་འདྲ་བོ། ད་འདི་དང་འདི་འདྲ་བའི་གི་ན་ཚ་མང་པོ་ཞེ་པོ་ཅིག་ཡོང་ཡས་ཡོད་རེད། དེ་ཚོ་ཚང་མ་གང་ལྟར་རྒྱུ་ཟླ་མཚན་དང་འབྲེལ་བ་ཆགས་བསྡད་ཡོད་རེད་ད་ལ། བུད་མེད་ལ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གཙོ་བོ་དེ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། བུད་མེད་རྣམ་པ་ཚོ་གིས་གལ་ཆེ་ཤོས་དེ་ཟླ་མཚན་ལ་དོ་སྣང་ཡག་པོ་གནང་དགོས་རེད། ཟླ་མཚན་བབས་ཡས་དེ། རྒྱུ་མཚན་ནི་ཟླ་མཚན་བབས་དུས་རེད་བ། བུད་མེད་རྣམ་པ་ཚོ་ལ་ད་ལོ་12་གཡས་གཡོན་ནས་བརྩིས་པའི་གི་50་བར་དུ་ལ་ཟླ་མཚན་དེ་ག་རེ་སྔོན་འགོག་དེ་ག་རེ་གནང་དགོས་རེད་ཟེར་ན། ན་ཚ་འདྲ་མི་འདྲ་མ་ཡོང་ཡས་ཆེད་དུ་ག་རེ་གནང་དགོས་རེད་ཟེར་ན། བུད་མེད་རྣམ་པ་ཚོ་ལ་ཟླ་མཚན་དུས་ཐོག་ལ་བབས་ཀྱི་ཡོད་མེད་ཅིག་བརྟག་དཔྱད་གནང་ཡས། ཟླ་མཚན་བབས་དུས་ཙམ་པ་ལ་ཡ་དཔེ་ཁོ་རང་གཟུགས་པོ་ལྷོད་ལྷོད་གནང་ཡས་རེད་བ། སྔོན་འགོག་དེ་རེད་བ། ཨ་ནི་ཟླ་མཚན་བབས་དུས་ཙམ་པ་ལ་ཡ་ད་དཔེ་ཁོ་རང་ལུས་རྩལ་དེ་འདྲ་རེད་བ། དྲག་པོ་དང་དཔེ་ཤུགས་ཆེན་པོ་དེ་འདྲ་གནང་ཡས་མེད་པ་རེད་བ། ཨ་ནི་ཟླ་མཚན་བབས་དུས་ཙམ་པ་ལ་གཟུགས་པོ་ལྷོད་ལྷོད་བྱས་ནས་བཞུགས་ཡས། ཟླ་མཚན་བབས་དུས་ཙམ་པ་ལ་ཡ་ཨ་ནི་སེམས་པ་སྐྱིད་པོ་བྱས་ནས་བཞུགས་དགོས་ཡས། ཟླ་མཚན་བབས་དུས་ཙམ་པ་ལ་གཙང་སྦྲ་འཕྲོད་བསྟེན་ཡག་པོ་གནང་དགོས་ཡས། ཟླ་མཚན་བབས་དུས་ཙམ་པ་ལ་ཡ་གཉིད་ཡག་པོ་ཁུག་དགོས་ཡས། ཟླ་མཚན་བབས་དུས་ཙམ་པ་ལ་ཡ་ཞལ་ལག་དེ་ཚོ་མཆོད་ཡས་དེ་ཚོ་ལ་ཡ་ཟས་བཅུད་རིགས་དེ་འདྲ་ཡག་པོ་བསྟེན་དགོས་ཡས། དྲོད་བཅུད་ནིའུ་ཊི་ཤན་གྱི་ཞལ་ལག་དེ་ཚོ། དེ་རྒྱུ་མཚན་ག་རེ་ཟེར་ན། མིའི་གཟུགས་པོའི་ནང་ཁྲག་མང་པོ་ཅིག་མར་འདོན་གྱི་ཡོད་དུས། མིའི་གཟུགས་པོ་དེ་སྐྱོ་རུ་འགྲོ་གི་ཡོད་རེད་བ། གཟུགས་པོ་དེ་སྐྱོ་རུ་འགྲོ་དུས་ཁྲག་ག་ཚོད་མང་པོ་ཟགས་པ་ད་ག་ཙམ་གྱིས་ང་ཚོའི་མིའི་གཟུགས་པོ་ལ་རླུང་དེ་ཨིན་ཁི་རི་སི་ལབ་དུས་འཕེལ་འགྲོ་གི་ཡོད་རེད། གཟུགས་པོའི་ནང་ལ་རླུང་དེ་ཡར་འཕེལ་སོང་ན་གཉིད་མ་ཁུག་ཡས་དཀའ་ངལ། མགོ་ན་ཡས། མགོ་ཡུ་འཁོར་ཡས་ལ་སོགས་པའི་གཟུགས་པོ་སྐྱོ་རུ་འགྲོ་ཡས་ཀྱི་རྒྱུ་རྐྱེན་མང་པོ་ཞིག་ཡོད་རེད་བ་ལ། དེ་ཡིན་དུས་ཞལ་ལག་གཉིད་དེ་ཚོ་ཡག་པོ་ཁུག་ཡས་དེ། ཞལ་ལག་དྲོད་བཅུད་ཟེར་དུས་སུབ་དེ་འདྲ་རེད་བ། ད་ཤ་སུབ་དེ་འདྲ་ལ་སོགས་པ། བཞེས་ཐུག་ལ་སོགས་པ་རེད་བ། དེ་འདྲ་རིགས་མཆོད་དགོས་ཡས་དེ་འདྲ་རེད། དེ་ནས་ཟླ་མཚན་དེ་བབས་དུས་ཙམ་པ་ལ་ཡ། ག་རེ་གནང་དགོས་རེད་ཟེར་ན། ཆུ་གྲང་མོ་ལ་ལག་པ་མང་པོ་འཆང་ཡས་དེ་འདྲ་མ་ཡིན་པ། འདི་འདྲའི་རིགས་ནི་དངོས་གནས་འདི་ཚོ་དཔེ་མ་སྲིད་པ་སྔོན་འགོག་འདི་དཔེ་གལ་ཆེན་པོ་རེད། འདི་ཚོ་ལ་ཡ་དོ་སྣང་ཡག་པོ་གནང་བ་ཡིན་ན། ཨ་ནི་ངལ་གསོ་ཡག་པོ་རྒྱག་གཟུགས་པོ་འཁྲུག་མ་ཐེབས་པ་བྱེད་ཡས་ལ་སོགས་པ། སྨན་འདྲ་མི་འདྲ་ཟ་ཡས་ལ། ད་དུང་ཟླ་མཚན་བབས་དུས་སྨན་འདྲ་མི་འདྲ་མཆོད་ཡས་ལ་སོགས་པ། ད་དུང་ཟླ་མཚན་བབས་ཡས་ཀྱི་ཆེད་དུ་སྨན་འདྲ་མིན་མཆོད་ཀྱི་འདུག་བ་ལ། ཟུག་རྒྱབ་དུས་འདི་ཚོའི་རིགས་འདི་ཚོ་ཡང་དེ་ལ་བུ་སྣོད་ལ་ན་ཚ་བཟོ་གི་ཡོད་རེད། རིགས་གཅིག་ལ། ཨ་ནི་ཟླ་མཚན་བབས་དུས་ལུས་འབྲེལ་བྱེད་འདུག་བ། འདི་སྡུག་ཤོས་རེད། རེད་བ། བུ་དང་བུ་མོ་གཉིས་རེད་བ། སེག་སི་ད་འདི་འདྲ་གནང་བ་ཡིན་ན། འདི་གི་བུ་མོའི་རང་ཉིད་ཀྱི་གཟུགས་པོའི་འཕྲོད་བསྟེན་ལ་ཡག་པོ་ཡོད་མ་རེད་ལ། ལྷག་པར་དུ་བུ་ཚོ་ལ་འདི་ཡག་པོ་ཅི་ཡོད་མ་རེད། སོ་སོ་གི་ཚེ་དང་བསོད་ནམས་དབང་ཐང་འདི་ཚོ་ལ་གནོད་ཀྱི་ཡོད་གསུང་གི་ཡོད་རེད། རེད་བ། འོ་འདི་ཡག་པོ་ཡོད་མ་རེད། རེད་བ་ལ། འདི་ཚོ་སྔོན་འགོག་གནང་དགོས་རེད། རེད་བ་ལ། འོ་འདི་འདྲ་ཅིག་འདི་འདྲ་གནང་བ་ཡིན་ན། འདི་གི་ག་རེ་ལ་ཐུགས་ཕན་གསོས་ཀྱི་རེད་ཟེར་ན། བུད་མེད་ཀྱི་ཟླ་མཚན་འདི་དུས་ཐོག་ལ་ཏག་ཏག་བབས། ཟླ་མཚན་འདི་ཚང་མ་ཟླ་མཚན་འདི་ལ་ཡ་ད་མང་ཉུང་གི་ཚད་རན་པོ་ད་ཏག་ཏག་ཅིག་ཡོད་པ་ཡིན་ན། ཨ་ནི་བུད་མེད་ལ་ཡ་ནད་ན་ཚ་འདི་ཉུང་བ་ཡོང་གི་རེད། ཉུང་བ། བུད་མེད་ཀྱི་ན་ཚ་ད་ད་གིན་མོ་ནད་40་གསུངས་སོང་། ག་རེ་ཐོག་ལ་ཡིན་ན་འདི་ཉུང་བ་ཡོང་གི་རེད། རེད་བ་ལ། ད་རིགས་གཅིག་ལ་ཡ་བྱས་ཙང་ད་བུད་མེད་ཀྱི་ཁྲག་ཚབས་དང་རླུང་ཚབས་འདི་ཚོ་ལ་བརྟེན་ནས་ད་ལྟ་གྲང་བ་འཛག་ཡས་ཅིག་ཡོད་ར། ད་བུད་མེད་ཀྱི་ན་ཚ་ཟླ་མཚན་འདི་ཚོ་ལ་བརྟེན་ནས་ཨ་ནི་ཟླ་མཚན་འགའ་ཤས་ཁྲག་དང་རྣག་དེ་འདྲ་མར་ཟག་འགྲོ་ཡས། འདིའི་མཉམ་དུ་ལ་གྲང་བ་དཀར་པོ་དེ་འདྲ་ཁྱེད་རང་གིས་དེ་ཉིད་གསུངས་སོང་ང་། དེ་ཚོའི་རིགས་དེ་ཆུ་སེར་ལ་སོགས་དཀར་པོ་རིགས་དེ་འདྲ་མར་བབས་ཡོང་ཡས་རེད་བ་ལ། དེ་ཚོ་ཚང་མ་ཟླ་མཚན་དང་འབྲེལ་བ་ཡོད་རེད་ད་ལ། མང་པོ་ཅིག་རེད་བ། ཨ་ནི་ད་ག་ནང་བཞིན་པའི་འདིའི་ནང་ལ་ཡ་ད་གཅིན་པ་ལ་ཚབ་ཤ་རྒྱག་ཡས། ཟ་འཕྲུག་ལངས་ཡས་རེད་བ་ལ། དེ་ནི་འདི་འདྲ་རིགས་གཅིག་ལ་ཡ་ད་མངལ་འདི་ཚོ་ལ་ད་ག་རེ་ཞུ་དགོས་རེད། གཉན་ཁ་དང་འདི་འདྲ་ཡོད་ན་བྷི་ལི་ཌིང་གི་ཏེས་ཏེས་བྱེད་ཀྱི་ཡོད་རེད་བ། ནམ་རྒྱུན་ཁྲག་མ་ག་རེ་ཞུ་དགོས་རེད། ཟླ་བ་རེ་རེ་གི་ཟླ་མཚན་འདི་མིན་པའི་འདི་མིན་པ་གཞན་པ་ལ་ཁྲག་བབས་ཡས་འདི་འདྲ་ཡོང་གི་ཡོད་རེད་ལ། འོ་འདི་ཚོ་ཚང་མ་ཟླ་མཚན་དང་འབྲེལ་བ་དཔེ་ཤུགས་ཆེན་པོ་ཡོད་རེད་ལ། འདི་ཡིན་ཙང་ནི་འདི་ཚོ་བྱས་ཙང་གཙོ་བོ་དེ་ང་ཚོ་བུད་མེད་རྣམ་པ་ཚོ་གི་ཟླ་མཚན་འདི་ལ་དཔེ་མ་སྲིད་པ་གཟབ་གཟབ་གནང་བ་ཡིན་ན། ཨ་ནི་ང་ཚོ་བུད་མེད་ཀྱི་ན་ཚ་མང་པོ་ཅིག་དྲག་ཡས་ལ་ཐུགས་ཕན་གསོས་ཀྱི་ཡོད་རེད། ད་དཔེ་ཆ་བཞག་ན་བུད་མེད་ཚོ་ཟླ་མཚན་མ་སླེབས་གོང་ལ་ལོ་12་གཡས་གཡོན་ལ་དཀའ་ལས་མང་པོ་ཞིག་ཡོད་རེད་བ། བི་གི་ནིང་དེ་བ་ད་དང་པོ་དེ་བ་ལ་རེད་བ་ལ། ད་དེ་ནས་ཟླ་མཚན་ཕྱེད་ཀ་ལྷག་མ་དེ་ལ་བུད་མེད་ལ་ཡ་མེ་ནོ་པོ་སི་ཟེར་ནས་ཁྱེད་རང་མཁྱེན་གྱི་རེད་བ། ད་ང་ཚོའི་ནང་འདི་བུད་མེད་ཀྱི་ད་ཧོར་མོན་ཟེར་དུས་ཙམ་པ་ལ་ཁམས་འདི་འགྱུར་བ་ཐེབས་དུས་ཙམ་པ་ལ་ཨ་ནི་བུད་མེད་ཚོ་ལ་གཉིད་མ་ཁུག་པའི་དཀའ་ངལ་ཞེ་པོ་ཡོད་རེད་བ། གཉིད་མ་ཁུག་པའི་དཀའ་ངལ་དེ་འདྲ་ཅིག་ཡོད་རེད། དེ་ནས་ཧོཊ་ཕི་ལེ་ཤི་ཟེར་དུས་ཙམ་པ་ལ་དཔེ་ཚ་བོ་བརྒྱབ་ཡས་དེ་འདྲའི་ན་ཚ་ཡོད་རེད། རྔུལ་ནག་ཐོན་ཡས་ཡོད་རེད། སེམས་པ་ལ་དངངས་སྐྲག་སླེབས་ཡས་ཡོད་རེད། མགོ་ཡུ་འཁོར་ཡས་ཡོད་རེད། སྐེད་པ་ན་ཡས་ཡོད་རེད། རེད་བ། དེ་ཚོ་ཚང་མ་དེ་ཟླ་མཚན་དང་འབྲེལ་བ་འདུག་བ། རེད་རེད། སི་འདི་ཚང་མ་ང་ཚོ་བོད་པའི་སྨན་གཞུང་ནང་ལ་དེ་ཚོ་ཚང་མ་ད་ག་འདྲ་དེ་རྒྱུ་དེ་དེ་འདྲ་ཅིག་རྒྱུ་རྐྱེན་དེ་དེ་འདྲ་ཅིག་གསུང་གི་ཡོད་རེད་བ་ལ། དེ་ཡིན་ཙང་ཞུས་ཙང་ད་གལ་ཆེ་ཤོས་དེ་ནི་ངས་ག་རེ་ཞུ་གི་ཡོད་ཟེར་ན། བུད་མེད་ཀྱི་ནད་གཞི་དེ་བརྒྱ་ཆ་མང་ང་དེ་བས་90་90%་འདྲ་བོ་དེ་ཟླ་མཚན་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ན་ཚ་ཚང་མ་ཟླ་མཚན་ལ་བརྟེན་ནས། དཔེར་ན་མགོ་བོ་ཅིག་ན་བ་ཡིན་ན་ཚང་མ་ཟླ་མཚན་ལ་བརྟེན་ནས་བྱུང་རེད་ལབ་ན་འགྲིག་གི་མ་རེད་བ། ཁྲག་རྩ་དང་རླུང་རྩ་གཉིས་ལ་བརྟེན་ནས་བྱུང་རེད་ལབ་ན་འགྲིག་གི་མ་རེད། དཔེར་ན་མགོ་གི་ན་ཚ་ལ་ཆ་བཞག་ན་མཁྲིས་པའི་མགོ་ན་ཡས་ཡོད་རེད། རླུང་གི་མགོ་ན་ཡས་ཡོད་རེད། མའི་གྷི་རེན་ཟེར་དུས་ཀླད་པའི་རྩ་དང་འབྲེལ་བ་ཡོད་རྒྱུ་མགོ་ན་ཡས་ཡོད་རེད། ཁྲག་ཤེད་ཀྱི་མགོ་ན་ཡས་ཡོད་རེད། གཟུགས་པོ་སྐྱོ་བོ་ཆགས་དུས་དེ་ཚོ་ཚང་མ་ཡང་ཟླ་མཚན་དང་འབྲེལ་བ་ཡོད་རྒྱུ་མ་རེད་བ་ལ། སྐེད་པ་ཅིག་ན་བ་ཡིན་ན་ཡང་སྐེ་ཚིགས་ན་བ་ཡིན་ན་འདི་ཇོ་ཡིན་ཚིགས་དང་རུས་ཁོག་དང་རྩ་དང་མ་སལ་ཤ་གྲིམ་གནས་དང་དེ་འདྲ་མང་པོ་འབྲེལ་བ་ཡོད་དུས་ཚང་མ་དེ་འདྲ་མ་རེད། ཡིན་པ་ཡིན་ན་ཡང་ཟླ་མཚན་ལ་བརྟེན་ནས་སྐེད་པ་ན་ཡ་སྟོད་ན་ཡ་མགོ་ན་ཡ་ཞུ་ཡོད་རེད་བ། ད་ཡིན་ན་བརྒྱ་ཆ་མང་ང་དེ་འཛམ་བུ་གླིང་ལ་བུད་མེད་དེ་ཚོ་ཟླ་མཚན་དང་འབྲེལ་བ་ཤུགས་ཆེན་པོ་རེད་རེད་བ་ལ། ད་འདི་ཡིན་དུས་ཙམ་པ་ངས་གཙོ་ཆེ་ཤོས་དེ་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། རྒྱུ་མཚན་གཅིག་ག་རེ་རེད་ཟེར་ན་བུད་མེད་ཚོ་ལ་ཡ་བུ་ལ་བུ་དང་མ་འདྲ་བའི་ན་ཚ་40་དེ་ཐེབས་པ་ག་རེ་བྱས་ནས་ཡོང་གི་ཡོད་རེད་ཞུས་ན། ཨ་ནི་ང་ཚོ་བུད་མེད་ཚོ་ལ་སྐྱེས་པ་ལ་བུ་ཚོ་ལ་མེད་མགྱོགས་ཀྱི་ཅ་ལག་གསུམ་ཅིག་ཐེབས་པ་ཡོད་རེད་གཟུགས་པོ་ཁོ་རང་ལ་རེད་བ། བུད་མེད་རྒྱུ་མཚན་འདི་ཚོ་གསུམ་ལ་བརྟེན་ནས་ཨ་ནི་ན་ཚ་འདི་ཡོང་གི་ཡོད་རེད། ཅ་ལག་ཐེབས་པ་ཡོད་ན་ཁོ་ལ་བབས་པའི་རྡོག་རོལ་ཐེབས་པ་ཅིག་ཡོང་གི་ཡོད་རེད་བ། འོ་འདིའི་རྒྱུ་མཚན་འདི་རེད། དཔེར་ན་བུད་མེད་ལ་ཡ་གསུམ་འདི་ག་རེ་རེད་ཟེར་ན་མངལ་ཟེར་དུས་བུ་སྣོད་འདི་བྱས། ཡུ་ཊ་ར་སི་འདི་བྱས། ནུ་མ་འདི་བྱས། ནུ་མ་གཉིས་འདི་བྱས། ཨ་ནི་བུད་མེད་ཀྱི་ཟླ་མཚན། འདི་ཚོ་གསུམ་འདི་ད་སྐྱེས་པ་ལ་མེད་མགྱོགས་ཅིག་ང་ཚོ་ལ་བུད་མེད་ལ་ཡོད་ཙང་རྒྱུ་མཚན་འདི་ལ་བརྟེན་ནས་བུད་མེད་ལ་ན་ཚ་ཡང་ཐེབས་པ་ཡོང་དགོས་ཡའི་རྒྱུ་མཚན་གཅིག་འདི་རེད། འདི་ལ་བརྟེན་ནས་རེད་བ་ལ་རྒྱུ་རྐྱེན་འདི། ད་འདི་ཡིན་དུས་འདི་ཚོའི་ཐོག་ལ་ཡང་ཨ་ནི་སོ་སོ་ལ་དཀའ་ངལ་ག་རེ་ཡོད་རྒྱུ་འདི་མ་འོངས་པ་ཆེན་པོ་མ་ཆགས་ཡས་དང་སྡུག་ཏུ་མ་འགྲོ་ཡས་དང་འདི་ལ་སྨན་བཅོས་དུས་ཐོག་ལ་གནང་དགོས་ཡས། སྔོན་འགོག་ལ་གཟབ་གཟབ་གནང་དགོས་ཡས། ཕྱི་ལུགས་སྨན་པ་བསྟེན་གནང་དགོས་ཡས། བོད་པའི་གི་སྨན་པ་ག་རེ་བསྟེན་གནང་པ་ཡིན་ནའི་རེད་བ། སོ་སོ་ག་རེ་དགའ་བ་ག་རེ་འཕྲོད་པ་ག་རེ་ཡག་ག་ཡོད་ན་རེད་བ། དཔེར་ན་ང་ལ་ད་ལྟ་ང་ཚོའི་གི་ད་བོད་པའི་སྨན་གྱི་ངོས་ནས་ཅིག་ཉམས་མྱོང་འདྲ་བོ་ཅིག་ཞུས་པ་ཡིན་ན། ད་ལྟ་དཔེར་ན་ཕྱི་ལུགས་ཀྱི་སྨན་ལ་ཆ་བཞག་ན་བུད་མེད་ལ་ཡ་ད་དེ་འདྲའི་སྐུ་ངལ་མང་པོ་ཅིག་ཕའི་བྷྲོ་ད་དེ་ཚོ་ལ་དཀའ་ལས་མང་པོ་འདུག་ཨ་ལ། ད་དེ་ཚོ་ལ་ཡང་བོད་པའི་སྨན་འདྲ་བོ་ཡིན་ན་ང་ཚོ་སྨན་མང་པོ་བཞེས་ནས་ཕའི་བྷྲོ་དེ་ཚོ་ཉུང་དུ་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། ཟླ་བ་མང་པོ་བཞེས་ནས་རེད་བ་ལ། སྔས་མ་ཅིག་ཅིག་ཅིག་འདུག་ལབ་ན་གཞུག་གུ་འདི་ཆུང་དུ་འགྲོ་ཤག་ཟེར་ཡས་འདྲ་བོ། སྔས་མ་ཅིག་ཅིག་ཅིག་ཡིན་ན་ཨའོ་སེན་ཊི་མི་ཊར་སྔས་མ་ཁྱེད་རྣམ་པ་ཚོ་གི་ཕྱི་ལུགས་ཌོག་ཊར་ངོས་ནས་སེན་ཊི་མི་ཊར་དེ་ཚོ་ཤེས་ཀྱི་འདུག་ཨ་ལ། ད་ང་ཚོ་བོད་པའི་སྨན་འདི་ཚོ་བཞེས་ནས་ན་ཟླ་བ་མང་པོ་ལོ་གཅིག་གཉིས་འདྲ་དེ་རིགས་གཅིག་གི་འདི་ཚོ་བཞེས་པ་བཞེས་རྗེས་ཕར་བརྟག་དཔྱད་བྱེད་ག་འགྲོ་དུས་སྔས་མ་ལས་ཆུང་དུ་འགྲོ་ཤག་ཟེར་ཡས་འདྲ་བོ། སྔས་མ་གཅིག་ཅིག་འདུག་ད་ལྟ་ཁྱེད་རང་འདི་མི་འདུག་ག་རེ་བྱས་རེད་ཟེར་ཏེ་ཨ་ནི་ཡང་བོད་སྨན་བཞེས་ནས་མེད་པ་ཆགས་འདུག་ཟེར་ཡས་དེ་འདྲའི་ད་ཏན་ཏན་ང་ཚོ་དེ་འདྲའི་ནམ་རྒྱུན་ཡོང་བསྡད་ཀྱི་ཡོད་རེད་ལ། ལའོ། ལའོ་དེ་འདྲའི་ཡོད་རེད། ད་ཡང་ཚང་མ་ལ་ཡང་དེ་འདྲའི་གེ་རན་ཊི་ཕུལ་ཐུབ་ཀྱི་ཡོད་མ་རེད་བ། ད་དཔེར་ན་དེ་ཡང་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་བོད་སྨན་གྱི་སྐབས་རེ་ལ་དཀའ་གི་མ་རེད་བ། དེ་འདྲའི་རེད་བ་ལ། ཨ་ནི་གཅིག་ནས་ནི་སྨན་བོད་སྨན་སྨན་གཅིག་པོ་ལ་རག་ལས་ཀྱི་མ་རེད། ནད་པ་རང་ཉིད་ཀྱི་མི་སོ་སོས་ཀྱི་སོ་སོས་ཀྱི་ཞལ་ལག་མཆོད་སྟངས་རེད་བ། ཨ་ནི་སྤྱོད་ལམ་བསྟེན་སྟངས་ལའིཕ་སི་ཊའིལ་རེད་བ། དེ་ཚོ་དང་ཌའེཊ་ད་ཞལ་ལག་དང་དེ་ཚོ་ལ་རག་ལས་ཀྱི་ར་ལ། འོ་དེ་འདྲའི་འདྲ་བོ་ཅིག་རེད། སྤྱིར་བཏང་གཙོ་བོ་རེད་བ་ལ། ད་འདི་ཡིན་ཙང་ཤེས་ཙང་ང་ཚོས་གཙོ་བོ་དེ་ག་རེ་ཞུ་དགོས་ཞེ་ན། ད་ངས་འདི་ད་ལྟ་ཞོར་འཕྲོས་ཆགས་སོང་རོགས། ང་གཉིས་གཉིས་ཁྱེད་ཀྱིས་ད་ལྟ་ཕྱི་རྒྱལ་ཕྱི་ལུགས་ཀྱི་ཐོག་ནས་འགྲེལ་བཤད་བསྐྱོན་ཙང་ཨ་ནི་ང་ཚོ་བོད་པའི་སྨན་གྱི་ངོས་ནས་ད་ངས་མདོར་བསྡུས་འདྲ་བོ་ཅིག་རེད་བ། མདོར་བསྡུས་འདི་ཉག་ཉོག་མང་པོ་ཅིག་ཆགས་སོང་། དགོངས་འགལ་མེད་པ་ཅིག་རེད་བ། ལའོ། འདི་ཡིན་དུས་ཨ་ནི་ངས་གཙོ་བོ་འདི་ག་རེ་ཞུ་དགོས་ཟེར་ན་བུད་མེད་རྣམ་པ་ཚོ་ལ་ནད་གཞི་མང་པོ་ཅིག་ཡོད་དུས་ནད་གཞི་འདི་སོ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 ་གི་སོ་སོ་ལ་ཡང་ན་ཚ་སྐྱེས་པ་ལ་མེད་སྐྱོ་བུད་མེད་ཚོ་ལ་ཡང་བུད་མེད་རྣམ་པ་ཚོ་ལ་ན་ཚ་ཐེབས་པ་མང་པོ་ཅིག་དང་མང་པོ་ཅིག་ཡོད་དུས་འདི་ལ་དཔག་པའི་གི་ཟས་སྤྱོད་ཀྱི་ཐོག་ལ་དམིགས་བསལ་གྱི་དོ་སྣང་མང་བ་གནང་དགོས་རེད། བུད་མེད་རྣམ་པ་ཚོ་རེད་བ། སྤྱིར་འཛམ་བུ་གླིང་ནང་ལ་བུ་དང་བུ་མོ་སུ་ཡིན་ན་ཡང་སོ་སོའི་གཟུགས་པོའི་འཕྲོད་བསྟེན་ཆེད་དུ་དོ་སྣང་དང་མི་སྔོན་འགོག་གི་ཆེད་དུ་ཟས་སྤྱོད་འདི་ཚོ་ཡག་པོ་གནང་དགོས་རེད་བ། ལྷག་པར་དུ་བུད་མེད་རྣམ་པ་ཚོ་སོ་སོའི་གཟུགས་པོ་ལ་བདག་གཅེས་བདག་སྐྱོང་རེད་བ། ཨ་ནི་ཟས་སྤྱོད་འདི་ཚོ་ཡག་པོ་བསྟེན་པ་ཡིན་ན་ཨ་ནི་ནང་འདི་ལ་ཡ་སོ་སོའི་ནང་གི་ཨ་མ་འདི་བུད་མེད་འདི་གཟུགས་པོའི་གི་འཕྲོད་བསྟེན་འདི་བདེ་ཐང་འདི་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་ཁྱིམ་གྱི་རེད་བ། ནང་གཅིག་ལ་ཆ་བཞག་ན་སོ་སོའི་ཕྲུ་གུ་འདི་ཚོ་ལ་ཡ་རེད་བ་འཐུས་ཤོར་འགྲོ་གི་མ་རེད། བཟའ་ཚང་འཐུས་ཤོར་འགྲོ་གི་མ་རེད། ནང་མི་ག་རེ་ཐོག་ལ་ཡིན་ནའི་ཚང་མ་འཐུས་ཤོར་འགྲོ་གི་མ་རེད་བ་ལ། ཨ་ནི་བུད་མེད་ཀྱི་ངའི་གཟུགས་པོའི་གི་འཕྲོད་བསྟེན་འདི་ཧ་ལས་པའི་གི་ཨ་ནི་ནང་མི་གཅིག་གི་ཁྱིམ་གཅིག་ལ་ཡིན་ན་ཡང་དཔེ་གལ་ཆེན་པོ་རེད་ལ། ནང་གི་ཀ་བ་འདྲ་བོ་ཆགས་རེད་བ། ཨ་མ་འདི་ནི་རེད་བ། ཨ་ནི་སྤྱི་ཚོགས་གཅིག་ལ་ཡི་ད་ག་རེད་ལ། འཛམ་བུ་གླིང་ཁྱོན་ཡོངས་ཁོ་རང་ལ་རེད་བ། འདི་བུད་མེད་ཀྱི་འཕྲོད་བསྟེན་འདི་ཨ་ནི་དཔེ་ཁོ་རང་སྤྱི་ཡོངས་ཀྱི་ད་འཕྲོད་བསྟེན་དང་འབྲེལ་བ་ཆགས་ཡོད་དུས་ཨ་འདི་ཚོའི་ཐོག་ལ་ཡ་འཐུས་ཤོར་མ་འགྲོ་བ་ཅིག་གནང་རོགས་གནང་ལབ་ནས་ང་འདི་ཅིག་རེ་སྐུལ་དང་འབོད་སྐུལ་ཞུ་གི་ཡིན། ཨ་ནི་ཕལ་ཆེར་ད་རིང་ང་གཉིས་གཉིས་ད་ག་ཚོད་ཡིན་པ་འདྲ་ར་འདྲ་རོ་ལ། ཨ་ནི་འདྲ་རོ་ལ་གཞན་པ་གས་གསུང་ཡས་ཡོད་པས། ད་ག་རང་ལགས་སོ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 ། ཨ་ནི་ཐུགས་རྗེ་གནང་། རྣམ་པ་ཚོ་གསན་གཟིགས་གནང་མཁན་ཚོ་ཚང་མ་ལ་ཐུགས་རྗེ་གནང་། ལགས་སོ། ལགས་སོ།